མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་སེམས་ཅན་ཆོས་ཀྱི་མཚམས་འདི་ཁྲོ་བོ་10་གདན་ལ་བཀོད་ཚར་ཡིན་པ། ཁ་སང་ཁྲོ་བོ་10། ཁྲོ་བོ་10་ཐུགས་ཀ་ནས་སྤྲུལ་ནས་གདན་ལ་བཀོད་ཚར་རེད། གདན་ལ་བཀོད་ཚར་ནས་འཁོར་ལོ་དེ་གཡས་སྐོར་དུ་འཁོར་འགྱུར་བ་རེད། འདི་ལ་ཡང་མན་ངག་དེ་ཁྲོ་བཅུ་དེ་ལ་གནད་ལྔ་ཡོད་རེད། འཁོར་ལོ་བསྐོར་བའི་གནད། ཞལ་བསྒྱུར་བའི་གནད། ཕྲིན་ལས་མཛད་པའི་གནད། བསྒྲུབ་བྱ་སྦ་བའི་གནད། བསྒྲུབ་བྱ་སྦ་བའི་གནད། བསྒྲུབ་བྱ་སྦས་བཞག་བཞག། ཨ་ལས་ལོངས། ཚང་སོང་མ་སོང་། ཤི་རེད་སོང་། འཁོར་ལོ་བསྐོར། ཞལ་བསྒྱུར། ལ་ཤི་རེད་སོང་། ཕྲིན་ལས་མཛད། བསྒྲུབ་བྱ་སྦ། སྔགས་བཟླ་བ། སྔགས་བཟླ་བའི་གནད་ཡིན་པ་ཡོད་པའི་ཕྱིར་གཅིག། གནད་ལྔ་ཚང་བའི་སྒོ་ནས་ཨ་ནི་སྲུང་བ་གཅིག་ཡིན་ན་ང་ཚོ་བས་ཅིག་སྲུང་འཁོར་སྒོམ་པ་ཤེས་མདོག་ཡག་ལས་བཞག་ཡི་དྲག་ཞེ་དྲག་བྱས་ཡག་པོ་ཞེ་དྲག་ཡོད་རེད་དེ། དེ་རིང་དཔེ་ཆ་མི་འདུག། ཁ་སང་དཔེ་ཆ་བསྐུར་ཞུ་ཟེར་ཡི་གེ་གཅིག་བསྐུར་བ་ཡིན་པས་དཔེ་ཆ་ནོར་ཤག། This one is ཁྲོ་བཅུ་actually སྲུང་ཟློག་གི་དཔེ་ཆ་མིན་པར་ཁྲོ་བཅུ་གཏོར་ཟློག་གི་དཔེ་ཆ་ཁུར་ཤག། སླེབས་སོང་། ད་རང་དྲ་ཐོག་ནས་སླེབས་སོང་། ཁ་སང་ཁ་ཉིན། དེ་དཔེ་ཆ་ནོར་ཤག། དཔེ་ཆ་ནོར་འདུག་དེ་དཔེ་ཆ་ཡོད་ནས་ཨ་ལི་བདག་བསྐྱེད་རུ་གུ་མ་འདུས་པ། དཔེ་ཆ་འདོན་ཐུབ་གི་མ་རེད། ཁྲིད་ནས་ངས་བཤད་གི་ཡིན། བློ་ཐོག་ལ་བཤད་བཞག་གི་ཡིན། མཇུག་མ་དཔེ་ཆ་རག་སོང་ན་པར་བཏབ། ཨ་ནི་མཇུག་མ་འདི་པ་ཡང་བདག་བསྐྱེད་བྱང་མ་བྱུང་ན་འདོན་ཆོག། ཡང་བར་ཆད་ཆེན་པོ་བྱུང་ན་འཇིགས་བྱེད་བདག་བསྐྱེད་བས་མ་འདོན་པ་བྱས། ཚོགས་ཞིང་། ཁ་སང་ཁ་ཉིན་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་ཡ་དེ་ལ་ཁྲོ་བོ་བཅུ་ཡི་ལྷ་ཚོགས་སྤྱན་དྲངས། ཚོགས་ཞིང་མཆོད་པ་བྱས། ཡན་ལག་བདུན་པ་བྱས། ཨ་ནི་འདི་ཁ་ཐུག་ལ་ཁྲོ་བཅུ་ཁོ་རང་དཀྱིལ་འཁོར་བཏོན། བདག་བསྐྱེད་མི་དགོས་བྱས་བྱས་ཁོ་རང་ཁོ་རང་ཡང་ལོགས་ལོགས་བཏོན་ནས་ཆོག་གི་ཡོད་རེད། ཁ་སང་འདོན་པ་ནང་བཞིན་ཁྲོ་བོ་བཅུ་འདོན་རྩིས་སོགས་ཕར་བཀོད། ཨ་ནི་མེ་དཔུང་འབར་ནས་སྲུང་བ་མཛད་སོང་བསམ་པ་ཁོ་རང་བྱས་ནས། བར་ཆད་ཕལ་ཆེར་དེ་གས་ཐུག་འགྲོ་བ་རེད། ད་མི་ཞེ་དྲག་ཟབ་པོ་བྱས་ནས་མ་གཏོགས། ཁྲོ་བོ་བཅུ་ཞལ་ནང་ལ་གཟིགས་དགོས་ཡ་དེ། རང་སྲུང་བའི་དོན་རེད། ཚུར་བསྒྲུབ་བྱ་སྲུང་བྱས་བཞུགས་པ་རེད། གནད་ལྔ་དེ་འགྲིག་སོང་། གཙོ་བོ་འཕོ་བའི་གནད་ཅིག་རེད་འོ། གཙོ་བོ་འཕོ་བའི་གནད། གཙོ་བོ་འཕོ་བ། འདི། ད་གིན་དེ་མ་འགྲིག་པ་འདྲ། གཙོ་བོ་འཕོ་བའི་གནད། བསྒྲུབ་བྱ་སྦ་བའི་གནད། This one is ཕྲིན་ལས་མཛད་པའི་གནད། སྔགས། ཞལ་བསྒྱུར་བའི་གནད། འཕོ་བ་ཅན་ནང་། ནང་། ཁ་སང་ང་ཚོ་གཙོ་བོ་དེ་གནོད་མཛེས་རྒྱལ་པོ་གཅིག་ཡིན་པ། གནོད་མཛེས་ཀྱི་འོག་ལ་གནོད་མཛེས་གཉིས་པ་གཅིག་འོག་ལ་བཞག་ཡོད་རེད་དང་། གནོད་མཛེས་རྒྱལ་པོ་རེད། ད་ཡང་བཟློག་པ། བཟློག་པ་ཁ་ཐུག་ཡིན་ན་ནི། གཙོ་བོ་དེ་འཕོ་དགོས། གཙོ་བོ་དེ་གཙུག་ཏོར་འཁོར་སྒྱུར་བྱེད་དགོས་རེད། འདི་ནི་ཡོད་ཡོད་ས་རེད། མི་འདུག། འདི་ནང་ལ་མིང་ཅིག་བཏགས་ཤེས་པ་འདྲ། ད་ཞུ་བ། རྒྱང་སེལ་མཐིང་ག་དཀར་བའི་ཞལ་གསུམ་ཕྱག་དྲུག་གི་ཞེས་བསྒྱུར་བ་ལེགས་པར་མངོན་ནོ། ནག་ཁུང་བཤད་ཡ་དེ་རེད། ཁྲོ་བོ་ཚོ་ལ་ཁ་སང་གདན་སུམ་རུ་སུམ་རུ་གདན་སུམ་བརྩེགས་ཡིན་པ། གདན་སུམ་བརྩེགས་བྱས་པ་འདི་གདན་ཉིས་བརྩེགས་བྱས་པ་ལ་ཁྱད་ཡོད་མ་རེད། གདན་སུམ་བརྩེགས་བྱས་ཡ་དེ། ཁོ་རང་འདོན་པ་ནི་ཡོད་ཙང་བྱས་པ་རེད་ང་ཚོས། གདན་སུམ་བརྩེགས་དེ་གྲུབ་ཆེན་ལ་ལི་ཏའི་དགོངས་པ་ཡིན་གསུང་བ་རེད། གདན་ཉིས་བརྩེགས་བྱས་པ་དེ་དཔལ་འཛིན་གྱི་དགོངས་པ་ཡིན། དཔེ་ཆ་གཉིས་ན་ཡོད་རེད། དཔལ་འཛིན་གྱི་དགོངས་པ་བྱས་ནས་དེང་སང་ཁྲོ་བཅུ་གཏོར་རྒྱག་རྒྱག་མཁན་གྱི་ཁ་སང་ངས་དཔེ་ཆ་ནོར་བཞག་ཟེར་ཡ་དེ། ཁྲོ་བོ་བཅུ་ལ་གདན་ཉིས་བརྩེགས་རེད། ང་རང་ཚོ་འཇིགས་བྱེད་འདུན་མའི་གདན་འདི་འདོད་གདན་གདན་སུམ་བརྩེགས་རེད། ང་ཚོ་པདྨ་དང་ཟླ་བ་ཉི་མའི་གདན། གདན་རེ་གདན་རེ་རེ་རེ་བཀོད་ས་རེ་རེ་ལ་གདན་སུམ་བརྩེགས་སུམ་བརྩེགས་བཀོད་ཡོད་དང་དེ་འགྲིག་པ་བྱས་ད་བཤད་ཚར་རེད་ཁ་སང་། ད་འདི་ལ། རྒྱང་སེལ་མཐིང་ག་དཀར་བའི་ཟེར་ཡ་དེ་རང་ལུགས་འདི་ཡིན་གསུངས་ཤག། རྒྱུད་སྟོད་ཀྱི་འདོན་ཡ་དེ་རེད། གཙུག་ཏོར་ཁུ་སྦྱོར་ལ་བྱང་སེམས་མི་བསྐྱོད་པའི་ཅོད་པན་གྱི་བྱང་སེམས་མཐིང་ག་དཀར་བའི་གཞི་བཟུང་ཕྱག་དྲུག་གི་གཞིར་གྱུར་ལེགས་པར་མངོན། དེའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་རྒྱལ་སྲས་དངོས་གྲུབ་རྒྱ་མཚོའི་དགོངས་པ་དང་། གྲུབ་ཆེན་དཔལ་འཛིན་དང་། ལ་ལི་ཏ་ཡི་གཞུང་སོགས་ལ་བརྟེན་བརྟགས་ན། མཁས་གྲུབ་རྗེའི་གསུང་དང་མཐུན་པས་ཟེར། ད་རྒྱ་གར་གྱི་རྒྱ་གཞུང་གསུམ་བྱས། དེ་གི་དགོངས་པ་ལེན་མའི་རྒྱ་གཞུང་གཉིས་བྱས། རྗེ་རིན་པོ་ཆེའི་དགོངས་པ་བྱས། ཨ་ནི་མཁས་གྲུབ་རིན་པོ་ཆེ་གིས་དེ་ལ་འགྲེལ་པ་བྱུང་ཡ་གང་ག་འཁྲུལ་གྱི་འདུག་གསུངས། སྔ་མ་ཡི་གེ་འཁྲུལ་ལ་སྙམ་པས་གསུངས་རེད། འདིའི་མངོན་རྟོགས་འདོན་པའི་ཚེ་བ་ད་དེ་འདྲ་སུ་ཁ་སང་ཞུ་ཚར་ཡིན་པ་ཡིན། དེ་ཡིན་ནའི་སོ་སོ་ཐུགས་འདོད་རེད། ག་རེ་འདོན་གི་ཡིན་ནའི། ད་གནས་ལྔ་དེ་འདྲ་གསུངས་བཞག་ན། བར་ཆད་ཀྱི་མཚན་མ་ཤིན་ཏུ་ཆེ་བའི་ཚེ་གཙོ་བོ་འཕོ་བའི་གནས། འཁོར་ལོ་བསྐོར་བའི་གནས། ཁྲོ་བོ་ཞལ་བསྒྱུར་བའི་གནས། འགྲོ་བྱ་འབབ་པའི་གནས། སྔགས་བཟླ་བའི་གནས། གནས་དང་ཕྲིན་ལས་མཛད་པའི་གནས། སྔགས་བཟླ་བའི་གནས་དང་ཕྲིན་ལས་མཛད་པའི་གནས་གཉིས་པོ་དེ། ད་མཉམ་དུ་བརྩིས་ན་མ་གཏོགས་དྲུག་རེད་འགྲོ་དགོས་རེད། གནས་ལྔ་བྱས། ཡིན་མི་འདྲ། གཙོ་བོ་འཕོ་བ། འཁོར་ལོ་བསྐོར་བ། ཁྲོ་བོ་ཞལ་བསྒྱུར་བ། འགྲོ་བྱ་འབབ་པའི་གནས་རེད། སྔགས་བཟླ་བ་དང་ཕྲིན་ལས། སྔགས་བཟླ་བའི་གནས་དང་ཕྲིན་ལས་མཛད་པའི་གནས་ཟེར། ད་ཕྲིན་ལས་མཛད་པའི་གནས་དང་སྔགས་བཟླ་བའི་གནས། ད་དོན་དག་ཕ་གི་འདོན་དུས་ད་སོ་སོ་དགོས་ཀྱི་རེད་པ། གནས་བྱས། ལྔ་དང་བྱས། སྲུང་བ་ཡིད་བཞིན་གྱི་ནོར་བུ། བཟློག་པ་གནམ་ལྕགས་ཀྱི་འཁོར་ལོ། བསད་པ་ལས་ཀྱི་སྤུ་གྲི་གསུམ་ཟེར་བྱས་ནས་བསད་བཟློག་གསང་གསུམ་གྱི་མན་ངག་འདི་ལ་ཡོད། འོ་འདི་ཡང་གཞན་ལ་མེད་པའི་སྐད་ཆ་ཅིག་རེད། སྲུང་བ་ཡིད་བཞིན་ནོར་བུ་ཟེར། བཟློག་པ་གནམ་ལྕགས་འཁོར་ལོ། བསད་པ་ལས་ཀྱི་སྤུ་གྲི། དེ་མིང་བཏགས་བཞག་གཞན་གང་ཡང་མི་འདུག་འདི། ད་འཁོར་ལོ་དེ་ཨ་ལི་ཡག་པོ་ཅིག་ཤེས་དགོས་རེད། འདི་འདྲའི་ཅིག་དཔེ་འདྲ་པོ་ཅིག་བཟོ་ཡིན་དུས་ཚོན་དེ་འགྲིག་མ་སོང་། འཁོར་ལོ་ཚོན་སེར་པོ་རེད། འཁོར་ལོ་སེར་པོ་རེད་བ། འཁོར་ལོ་སེར་པོ་བྱུགས་ཤིང་ཤོག་གུ་དཀར་པོ་ངས་རེད་ན་ནི་ཤོག་གུ་སྐྲ་བོ་རེད་བསྡད་ས་མ་རེད། ཨ་ནི་ཚོན་སེར་པོ་ཤོག་གུ་དཀར་པོ་ལས་མངོན་གི་མི་འདུག་བསམ་དམར་པོ་བྱུགས་བཞག་པ་ཡིན། འཁོར་ལོ་དེ་གྲུ་ཁོག་ཆེན་པོ་བྱས་ན་གོང་གྲུ་ཁོག་ཆེན་པོ་བྱེད་ཡག་དེ། མདུང་རྩེ་གཅིག་པའི་རྣམ་པ་ཅན་གྱི་འཁོར་ལོ་རྩིབས་དེ་ཡིན་ཙང་རྩིབས་དེ་འདི་རེད་རྣོ་པོ། ད་འདི་ཉག་ཉག་དེ་ཁོ་རའི་ཚུགས་ཡུ་བ་དེ་ཚུགས། འཁོར་ལོ་རྩིབས་རལ་གྲི་ལས་ལས་བྱས་ཡུ་བ་སྦུག་སྟོང་བྱས་ཡུ་བ་དེ་ཁོག་སྟོང་བྱས། ཁོག་པ་ཁོག་སྟོང་ཡིན་ཙང་ཨ་ནི་འགྱོ་ས་ཡིན་དུས་དཔེར་ན་མདུང་གི་བཟོ་ལྟ་འདྲ་པོ་བྱས་ནས་ཡུ་བ་དེ་ཕར་ཕྱིན་པ་རེད། ཨ་ནི་ཡུ་བ་གཅིག་འདས་བཞག་གཅིག་འདུག་འདུག་འདུག་སྤྲད་འོང་དུས་ཡུ་བ་གང་ག་ཚུགས། མཉམ་འདུས་རེད། སྦུག་གི་བཟོ་མ་ང་ཚོ་སྦུག་གདོང་ཡ་ཡོང་བ་སྦུག་གི་བཟོ་འདྲ་པོ་བྱས་ནས། ད་རེ་རེ་རྩེ་ནས་ཕར་རྩིབས་རེ་རེ་ཕར་ཐོན་ནས། རྩིབས་དེ་རྩིབས་དེ་ལེབ་ལེབ་འདི་ཕན་ཆད་དེ་སོ་རེད། སོ་རྣོ་པོ། ཕན་ཚུན་གཉིས་ཆ་ལ་སོ་ཡོད་མཁན། Edges are very sharp and flat. ད་འདི་ནང་ལོགས་འཛུལ་ནས་ལྟ་གི་ཡིན་ན། ཁོག་པ་དེ་གུ་ཡངས་པོ་བྱས་ཕྱོགས་མཚམས་བརྒྱད་ལ་ཕར་ཡང་སྦུག་སྟོང་འདྲ་པོ་འདི་འདྲའི་འདྲ་པོ་ཅིག་གིས་ཁོ་རའི་ཡུ་བ་སྲིང་ཕར་ཨི་ཁུང་འདྲ་པོ་བརྒྱད་བྱས། སྟེང་ལ་ཡར་སྦུག་པའི་སྦུག་ཁོ་ལ་སྦུག་གི་ལྟོ་བ་འདྲ་པོ་དེ་སྒོར་སྒོར་འདི་ས་འདི་ཡོད་རེད་འདི། འོ་འདི་ཡར་མཐོ་པོ་བྱས་འདུག་ཙོག་ཙོག་བྱས། འོག་ལ་མར་མར་མཐོ་པོ་བྱས། If you stand in the center, སྟོང་སྟོང་ཟེར་པོ་བྱས། ཨ་ནི་ཡར་ཡར་ཡར་སླེབས་སོང་ན་ཡང་ཡི་གེ་རལ་གྲི་རྩེ་གཅིག་བྱས། མར་མར་སླེབས་སོང་ན་རྩེ་གཅིག་བྱས། རྩེ་10་དེ་རེད། ཁོ་ལུས་ཐིག་བཏབ་ན་ནི། སྒོར་སྒོར་འདི་དྲ་ནས། ཕྱོགས་མཚམས་བརྒྱད་ཀྱི་འདི་ནས་འདིའི་ཐད་བཏབ་འདུག་སེ་འདི་འདིའི་བཏབ་འདི་ནས་འདིའི་བཏབ་འདུག་སེ་ཐིག་བཏབ་ཡོང་དུས་ཏག་ཏག་བྱེད་ཀྱི་ཡོད་རེད། ཐིག་འདི་རང་རེད། འདི་ལ་ཐིག་བཏབ་ཡོད་རེད། ད་ཐིག་བཏབ་ཚར་ནས་ཐིག་བསུབ་བཞག་ན་མ་གཏོགས་ཐིག་བཞག་ནས་འགྲིག་གི་མ་རེད་བ། འདུག་སེ་རེད། ད་ཁ་སང་སྲུང་འཁོར་རྡོ་རྗེ་ར་བ་དེ་ཆེན་པོ་ཞེ་དྲག་དགོངས་ཡོད་རེད། ད་ག་ནང་བཞིན་གྱི་འཁོར་ལོ་དེ་རྩིབས་ཆེན་པོ་བྱས། ཆེ་སང་སང་བྱས། རྩིབས་དེ་ཚོ་འབར་མ་ཐུབ་ཙམ་བྱས། ར་བ་ལ་འབར་མ་ཐུབ་པ་བྱས། བར་དུ་སྟོང་པ་ཏོག་ཡོད་པ་བྱས། མང་གི་རྩིབས་དེ་མར་སྦུག་སྦུག་བྱས། མར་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 བྱས། རྩིབས་དེ་ལེབ་ལེབ་ནི་ལེབ་ལེབ་བྱེད་ཀྱི་ཡོད་རེད། དེ་མི་གའི་སྣ་ཚོགས་རྡོ་རྗེ་གི་ལྟེ་བའི་དཀྱིལ་དེ་བཙུགས། ཡར་གྱི་རྩིབས་སྟེང་གི་རྩིབས་དེ་ཡར་ཡི་གེ་ཡང་རྡོ་རྗེ་བླ་རེ་གི་ལྟེ་བའི་དཀྱིལ་དེ་བཙུགས། ཕྱོགས་མཚམས་ཀྱི་རྩིབས་བརྒྱད་དེ་བཞག་སྟེ་ནི་ཕར་བསྐོར་ཚུར་བསྐོར་ནི་ག་པར་བསྐོར་ནི་བསྐོར། ཁོ་ར་སྲོག་ཤིང་གི་ཚོད་བྱས་ནས་བསྐོར་བསྐོར་བློ་ལ་འཆར་བདེ་པོ་ཡོད། So that it can turn either clockwise or anti-clockwise, whatever. བཙུགས་ཡག་དེ་མེད་ནས་འཁོར་ལོ་བསྐོར་བ་གནད་འགག་ཡོད་མ་གཏོགས་འཁོར་ལོ་རྩིབས་ཀྱི་བར་སྣང་ཚང་ལ་འཁོར་ཆོག་རེད། དམིགས་པ་བྱས་ནས་ག་པར་ཡིན་ན་འཁོར་ཆོག་གི་རེད་དེ། རྩིབས་10་གི་རྩིབས་གཉིས་བཙུགས་ཡག་དེ་ང་རང་ཚོ་དམིགས་པ་བརྟན་པོ། བློ་ལ་འཆར་བདེ་བ་དེ་ང་རང་ཚོ་དེ་འདྲ་མ་གོམས་པ་ཡིན་ཙང་སྲོག་ཤིང་མེད་ན་རིལ་ནུ་མོ་ཡང་སང་སང་དྲན་གི་རེད། ཡང་ཡེ་དེ་འདྲ་ཡིན་དུས་རྩིབས་གཉིས་ཀྱི་སྲོག་ཤིང་རེད་པ་བྱས་ནས་ཡག་པོ་ཡོད་རེད། བཀའ་ཡི་འཁོར་ལོ་བཀའ་ཡི་འཁོར་ལོ་ཟེར་ཡག་དེ་ ཁྲོ་བོ་བཅུ་ལ་ཕར་ནུབ་ནུབ་ནུབ་གྱིས་ཟེར་བཀའ་གནང་ཡག་གི་འཁོར་ལོ་ཡིན་ཙང་བཀའ་དེ་ག་པར་གནང་བ་རེད་ཟེར་ན། དུས་རྒྱུན་བདག་བསྐྱེད་འདོན་དུས་གནས་ལྔ་དེ་བསམ་བློ་མ་གཏོང་ན་བཀའ་ཡོད་བཀའ་བསྒྱུར་ས་དེ། དེ་གི་ཁྲོ་བོ་སྤྲོས་པའི་སྐོར་དེ་བསམ་བློ་རེད། ཧཱུྃ་ཟེར་དུས་བཀའ་གནང་ཚར་རེད། དཔེར་ན་གཤིན་རྗེ་གཤེད་ལ་ཧཱུྃ་ཡུམ་གྱི་པདྨ་ལས་སྤྲུལ་ནས་ཕ་གིར་བཞག་པ་རེད། ཧཱུྃ་ཟེར་དུས་ཁོ་ལ་ལས་ཀ་བསྐུལ་རེད། ཕ་གིར་བཞག་པ་རེད། ག་རེ་བསྐུལ་བ་རེད་ཟེར་ན་ཤར་གྱི་གནོད་པ་སོང་ཤོག་ཅེས་པ་རེད། ཁོ་ཤར་ལ་བསྡད་བཅུག་པ་རེད། ད་ག་ནང་བཞིན་ཧཱུྃ་ཟེར་ནས་གཞན་གྱིས་མི་ཐུབ་པ་བསྐུལ་འོང་དུས་ལྷོ་གཤིན་རྗེའི་གནོད་པ་སོང་ཤོག་ཅེས་པ་རེད། ད་ག་ནང་བཞིན་ཕྱོགས་བཅུའི་གདོན་གྱི་གནོད་པ་སོང་ཤོག་ཅེས། ད་འོག་གི་གནོད་མཛེས་ལ་ཧཱུྃ་ཟེར་དུས་འོག་གི་ས་བདག་དང་ཀླུ་གི་གནོད་པ་སོང་ཤོག་ཟེར་མར་རྩིས་ཤ་མ་གནང་བཞག་གཙུག་ཏོར་འཁོར་སྒྱུར་ལ་ཧཱུྃ་ཟེར་སྟེང་ལྷ་དང་ཚངས་པའི་གནོད་པ་སོང་ཤོག་ཟེར་སྟེང་ལ་བཞག་ཧཱུྃ་ཧཱུྃ་ཟེར་དུས་གནོད་པ་སྲུང་དགོས་ཡག་གི་ལས་ཀ་ལ་བསྐུལ་ཚར་རེད། བྱས་ཙང་བཀའ་གནང་ཡག་དེ་དེ་རེད། ཁྲོ་བོ་བཅུ་གི་བར་ཆད་སྲུང་ཡག་དེ། སྤྱིར་བཏང་དམ་པའི་ཆོས་སྒྲུབ་པའི་བར་ཆད་གང་ཚང་མ་ལོ་གཅིག་གིས་སྲུང་གི་རེད། རྨི་ལམ་ངན་པ་མཚན་མ་ངན་པ་ཚུན་ཆད་སྲུང་གི་རེད། ལྟས་ངན་པ། ཕ་རོལ་པོའི་རིག་སྔགས་ངན་པ་ཟེར་བ་གང་ཡང་སྲུང་གི་རེད་དེ། དམིགས་བསལ་བྱེད་ཀྱི་ནི་ཕྱོགས་བཅུ་ཁྲོ་བོ་གི་བསྲུང་བྱ་གི་ཕྱོགས་བཅུ་གདོན་བཅུ་ཡོད་རེད། ཁ་སང་ང་ཚོ་ཡི་གེ་སྔོན་འགྲོ་གཏོར་མ་ཕུལ་དུས་ཕྱོགས་བཅུ་གི་གདོན་གཤིན་རྗེ་འདི་གདོན་བཤད་ཡིན་པ། ད་རེས་གཤིན་རྗེ་འདི་གདོན་དེ་དགོས་མ་རེད་པ། ཕྱོགས་བཅུ་གདོན་དེ་ལ་ཤར་གྱི་བརྒྱ་བྱིན། ལྷོ་རུ་གཤིན་རྗེ། ནུབ་ཏུ་ཆུ་ལྷ། བྱང་དུ་གནོད་སྦྱིན། ཤར་ལྷོ་མེ་ལྷ། ལྷོ་ནུབ་ཏུ་སྲིན་པོ། ནུབ་བྱང་དུ་རླུང་ལྷ། བྱང་ཤར་དུ་དབང་ལྡན། སྟེང་གི་ཚངས་པ་དང་ཉི་མ་ཟླ་བ། འོག་གི་ས་ཡི་ལྷ་མོ་དང་། མཐའ་བཟུང་རིས་སུ་བྱས་ནས་དེ་རིགས་ཀྱི་ག་གདོན་ཅིག་ཡོད་དང་། ད་དེ་ཁ་སང་གཏོར་མ་ཕུལ་ཡག་དེ་ཕྱོགས་སྐྱོང་དཀར་ཕྱོགས་རེད། གདོན་མ་རེད། ད་ད་ག་ནང་བཞིན་ཡང་ཕྱོགས་སྐྱོང་བ་དེ་ནག་ཕྱོགས་པ་གདོན་བཅུ་ཡོད་རེད། གདོན་བཅུ་པོ་དེ་ཕྱོགས་རང་རང་སོ་སོའི་ཁྲོ་བོ་སོ་སོས་སྲུང་བསྡད་ཀྱི་རེད། ཡོང་བཅུག་གི་མ་རེད། ད་གདུག་པ་ཅན་ཐམས་ཅད་ཚར་གཅོད་པར་གྱུར་ཟེར། ད་ལྟ་ནག་པོ་འདོན་ཡག་གི་མཐའ་ལ་ཁྲོ་བོ་བཅུ་ཐུགས་སུ་འཁོད། ཁྲོ་བོ་བཅུ་པོ་རང་རང་སོ་སོའི་དཔེ་ཞེ་དྲག་པའི་ཁྲོ་བོ་ཅན་འདི་ནི་སྐུ་ལས་འོད་ཟེར་འཕྲོས། འོད་ཟེར་དྲག་པོའི་འོད་ཟེར་སྤྲིན་དང་འབར་བ་མེ་རིས་སྤྲུལ། འཁོར་ལོ་བའི་གཡས་སྐོར་འཁོར། འཁོར་ལོ་རྩིབས་ལས་མེ་སྤྲུལ། དེ་འདྲས་བྱས་ནས། ཨ་ནི་གདུག་པ་ཅན་པའི་ཉེ་ཁུ་ས་ཕྱོགས་ཉེ་ས་ལས་མེད་པ། མེ་ཕར་སྤྲུལ་ནས་མེ་དྲག་གཏོང་བཞག་པས་མེད་པ་བཟོ་བའི་དམིགས་པ་བྱས་ནས་ཆོག་གི་ཡོད་རེད། དེའི་ཕྱི་ལོགས་སྲུང་འཁོར་ཐུན་མོང་བ་ཡོད། ཐུན་མོང་བ་སྲུང་འཁོར་ཕྱི་ལོགས་ལ་མེ་འབར་དེ་ཡོད་རེད། དེ་ཚོ་གི་བའི་གདུག་པ་ཅན་གང་ག་ཚར་བཅད་ནས་བའི་ཅུང་ཟད་ཀྱང་མི་འོང་བའི་བསམ་བློ་གཏོང་ན་ཁྲོ་བོ་ཅིག་དགོངས་བཞག་དུས། སྲུང་བ་དེ་སྤྱིར་བཏང་ནས་དེ་ག་ཡག་ཐག་ཆོད་རེད་གི་ཡོད་རེད། ད་ཡང་སོ་སོ་ལ་བར་ཆད་ཆེན་པོ་ཡོང་ཡ། རྨི་ལམ་སྡུག་པོ་ཡོང་ཡ། དེ་འདྲ་གི་བས་ཅིག་གལ་ཆེ་བ་བྱུང་ན། ཁྲོ་བཅུ་གནས་ལྔ་པོ་དེ་བྱེད་དགོས་བྱུང་ན། ཨ་ནི། ཁྲོ་བོ་བཅུ། གདུག་པ་ཅན་ཐམས་ཅད་ཚར་གཅོད་པར་གྱུར་རུ་མ་བྱེད་པ་བྱས། ད་འདོན་པ་ཁོ་རང་རྒྱུ་མ་རག་གི་རེད། འོག་ཏུ་འཁོད་ཟེར་བྱས་གང་ག་ཚར་སོང་ན། ཁྲོ་བོ་རྣམས་ཀྱི་སྤྱི་བོ་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ་ཟེར་བྱས་གནས་གསུམ་ཡིག་གསུམ་བཀོད། དེ་ནས་གཙོ་བོ་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་ནས་ཡེ་ཤེས་ཀྱི་འཁོར་ལོ་རྟེན་དང་བརྟེན་པར་བཅས་པ་སྤྱན་དྲངས་ཟེར་ད། ཡང་ཁྲོ་བོ་བཅུ་གི་ཡེ་ཤེས་པ། འཁོར་ལོ་དང་བཅས་པ་སྤྱན་དྲངས་ནས་ཕྱོགས་བཅུ་ནས་ཡང་འཁོར་ལོ་དེ་ལ་བསྟིམ། འཁོར་ལོ་དང་ཁྲོ་བོ་ཚུ་ལ་བསྟིམ། ཨ་ནི་ཛཿཧཱུྃ་བྷཱུྃ་ཟེར་བྱས། ཨ་ནི་མཆོད་པ་ཕུལ། བཛྲ་མ་ཧཱ་ཀོ་ཏ་ར་ཛ་ས་པ་རི་ཝཱ་ར་ཨ་གམ་པ་ཛ་སྭ་བ་ཏིང་ཕུལ། ཤཱནྟ་ཟེར་ཕུལ། བསྟོད་པས་བསྟོད། སྟོང་ཆེན་དུས་མཐའི་མེ་སྟག་གཟི་བརྗིད་འབར། གློག་སྟོང་འཁྱུག་འདྲའི་ཁྲོ་གཉེར་ཅན། རྔམ་པའི་ང་རོས་རུ་ར། ཁྲོ་རྒྱལ་ཕྱོགས་བཅུར་བགེགས་ཚོགས་འདུལ་ལ་བསྟོད། མཆོད་བསྟོད་བྱེད་དགོས། དེ་ཚར་སོང་དེ་གནས་ལྔ་དེ་བསམ་བློ་གཏོང་དགོས་རེད། གནས་ལྔ་གི་ནང་ནས་གཙོ་བོ་འཕོ་བའི་གནས་སུ་དང་པོ། མཆོད་བསྟོད་དེ་དཔེ་ཆ་རག་ན་མ་གཏོགས་ཁྱོད་ཚོས་བློ་ལ་རེག་ཐུབ་ཀྱི་མ་རེད། མཇུག་མ་དཔེ་ཆ་རག་གི་རེད། ད་ཨ་ལི་དེ་རིང་ཁྲིད་རྒྱུན་རེད་བཤད་རྩིས་བྱས། འདི་བྱུང་བ། གཙོ་བོ་དེ། ཁ་སང་ང་ཚོ་ཡ་གི་ར་བའི་དབུས་སུ་འབྲུག་ལ་བཀའ་ཡི་འཁོར་ལོ་སེར་པོ་ཟེར་ས་དུས་གདན་11། གདན་དབུས་མའི་སྟེང་དུ་རང་ཉིད། འདིར་བ། གཙུག་ཏོར་འཁོར་ལོ་བསྒྱུར་བ་མ་ཟད་ད། རང་ཉིད་གནོད་མཛེས་རྒྱལ་པོ་ཡིན་པ། གནོད་མཛེས་རྒྱལ་པོ་གཙོ་བོ་གནོད་མཛེས་རྒྱལ་པོ་བྱས་ཏེ། བྱས་ཙང་དེ་ལ་ཁྲོ་བོ་བཅུ་ཞལ་དུ་བཅུག་ནས་སྤྲོས་པའི་སྐོར་དུས་འོག་གི་གནོད་མཛེས་དེ་དང་གཙོ་བོ་གནོད་མཛེས་གཉིས་གཅིག་པ་རེད། མིང་ཁ་ཁ་བཏགས། རྡོ་རྗེ་ས་འོག་མཐིང་ག་ཟེར་བྱས་འོག་ལ་བཅུག་གནོད་མཛེས་རེད་ཡིན་རྒྱུ། ད་འོག་གི་གནོད་མཛེས་དེ་བྱས་ཁྲོ་བོ་བཅུ་བཀོད་ཚར་ནས། གཙོ་བོ་གནོད་མཛེས་བསྡད་གི་མ་རེད། གཙོ་བོ་གནོད་མཛེས་དེ་པ་རྡོ་རྗེ་སེམས་དཔའ་བྱས། ཆོས་འབྱུང་བྱས། དེའི་དཀྱིལ་རྣམ་སྣང་བྱས། གཞལ་ཡས་ཁང་བྱས། ཕར་འགྱུར་འགྲོ་བ་མ་གཏོགས་གཅིག་གི་ཁྲོ་བོ་དེ་ད་དུང་གཞལ་ཡས་ཁང་བྱས་དེ་ཡོད་མ་རེད། ཁོ་རང་འོད་ཞུ་གཅིག་གིས་གཅིག་གི་ལ་པའི་བྱས་ཆོག་བྱས་རེད་ཙང་ཁྲོ་བོ་བཅུ་དེ་བསྡད་དགོས་པ་རེད། འདོན་པ་མ་རྫོགས་པའི་བདག་བསྐྱེད་མཐའ་མ་སླེབས་བར་དུ་བསྡད་དགོས་པ་རེད། བསྡད་གི་རེད་པ་ཆེ་སོང་གི། ད་དུས་རྒྱུན་བདག་བསྐྱེད་ཡང་བསྡུས་བསྡུས་མཛད་འགྲོ་བ་བྱེད་དགོས་བྱུང་ན་ཁྲོ་བོ་བཅུ་མ་འདོན་ན་འགྲིག་པ་རེད། སྲུང་འཁོར་དེ་མ་འདོན། འཁོར་ལོ་རྩིབས་བཅུ་ཡང་མ་འདོན། དཔེར་ན་ཆེས་ཐུན་མོང་གི་སྲུང་འཁོར་དུ་བྱས། ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར་ཅེས། ར་བའི་དབུས་སུ་རང་ཉིད་གནོད་མཛེས་རྒྱལ་པོ་མ་ལབ་པ་བྱས། འདིར་བ། གར་ས། ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར། ར་བའི་དབུས་སུ་འབྲུམ་ལ་བཀའ་ཡི་འཁོར་ལོ་ཚིག་པ་མ་ལབ་པ་བྱས། ར་བའི་དབུས་སུ་འབྲུམ་ལ་བཀའ་ཡི་འཁོར་ལོ་ཡང་མི་དགོས་པ་བྱས། ཁྲོ་བོ་བཅུ་ཡང་མི་དགོས་པ་བྱས། ར་བའི་དབུས་སུ་རང་ཉིད་གནོད་མཛེས་རྒྱལ་པོ་མ་དགོས་པ་བྱས། ར་བའི་དབུས་སུ་རང་ཉིད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་བཀའ་ཐིག་དམར་བའི་ཞལ་གསུམ་ཕྱག་དྲུག་ཆོས་འབྱུང་བཅས། ཁྲོ་བཅུའི་སྲུང་འཁོར་དུ་མེད་པ་བྱས། ཐུན་མོང་བའི་སྲུང་འཁོར་བཀོད་ཅིག་ལ་ནི་ཆོས་འབྱུང་བཅས་གཞལ་ཡས་ཁང་བཅས་ནས་འགྲིག་པ་རེད། ཆོག་གི་ཡོད་རེད། ད་ཡང་ལས་ཁྲོ་བོ་བཅུ་དུ་བཞག་འདོན་པའི་དབང་དུ་བཏང་། ད་ཡང་བཟློག་པ་གཙོ་བོ་བྱེད་ཀྱི་ཡོད་ན་ད་ལྟ་སྲུང་བ་གཙོ་བོ་བྱས་ཙང་རང་གཙོ་བོ་གནོད་མཛེས་བྱས་ནས་བཀའ་བསྒོ་བ་རེད། ཧཱུྃ་ཟེར་དགོས་ཚར་རེད། ལོ་ལོ་ཟུར་ལ་བཀའ་བསྒོ་ཡོད་མ་རེད། ད་གནས་ལྔ་ཚང་བ་བྱེད་ཀྱི་ཡིན་ན་རྨི་ལམ་ངན་པ་བྱུང་བ་འདྲ་པོ་དང་བར་ཆད་ཆེན་པོ་བྱུང་བ་འདྲ་པོ་དང་ནད་ཡམས་བྱུང་བ་འདྲ་པོ་དང་། ད་ག་ནང་བཞིན་གྱི་དཔེ་ཆ་ལབ་རྒྱུ་ལེན་རྒྱུ་མ་ཉེས་ཁ་གཡོག་བྱུང་བ་འདྲ་པོ་དང་། ཁྱེད་ག་རེ་ཡིན་ན་བཟོ་མི་བདེ་བ་ག་རེ་བྱུང་སོང་ན་ཨ་ནི་ཡང་གཟབ་གཟབ་བྱེད་དགོས་བྱུང་ན་ཁྲོ་བཅུའི་གནས་ལྔ་དེ་བྱས། གནས་ལྔ་གི་ནང་གཙོ་བོ་འཕོ་བའི་གནས་ཟེར་ཡ་དེ་བཟློག་པ་བྱེད་དགོས་བྱུང་ན་གཙོ་བོ་གནོད་མཛེས་རྒྱལ་པོ་དེ་ཚབ་ལ། གཙོ་བོ་འདི་རེད་བ། གནོད་མཛེས་ཀྱི་ཚབ་དེ་ལ་གཙུག་ཏོར་འཁོར་སྒྱུར་བྱེད་དགོས་རེད། ད་ལྟ་གནོད་མཛེས་གཉིས་པ་བྱས་གནོད་མཛེས་གཅིག་འོག་ལ་མར་བཀོད་ཀྱི་ཡོད་དང་གཙུག་ཏོར་འཁོར་སྒྱུར་གཉིས་པ་བྱས་དུས་རང་གཙོ་བོ་གཙོ་འཁོར་སྒྱུར་བྱས། ལྗང་སེར་མཐིང་ག་དཀར་བའི་ཟེར་ཡ་སྐུ་མདོག་ལྗང་སེར་བྱས། རང་གི་ད་དུང་ཁྲོ་བཅུ་འཁོར་འོང་དུས་ཡང་གཙུག་ཏོར་འཁོར་སྒྱུར་ལྗང་སེར་གཅིག་སྟེང་ལ་བཀོད་ཡ་དེ་གཙུག་ཏོར་འཁོར་སྒྱུར་རེད། གཉིས་དགོས་རེད། མ་གཏོགས། གཙུག་ཏོར་འཁོར་སྒྱུར་གཙོ་བོ་བྱས་ཡོང་དུས་ཡང་། གཞན་གནོད་མཛེས་ཡར་སྟེང་ལ་བཀོད་ཡ་དེ་འདྲས་མ་རེད། གནོད་མཛེས་དེ་ས་འོག་དང་གཅིག་པ་ཡིན་ཙང་ཡང་། ཁྲོ་བོ་བཅུ་དེ་རང་འཇགས་ཁོ་ར་རེད། ད་དེ་འགྲིག་པ་བྱས་ཡ། གཙོ་བོ་གནོད་མཛེས་བྱས། ད་སྤྱན་དྲངས་གཉིས་སུ་མེད་པ་བྱས་མཆོད་པ་ཕུལ་བསྟོད་པས་བསྟོད། གཙོ་བོ་འཕོ་བའི་གནས་སུ་དེ་རེད། ད་མཆོད་པ་ཕུལ་ཚར་སོང་ན། འདི་བྱེད་དགོས་རེད་དང་། ལས་བཞི་ཕྲིན་ལས་གཅིག་ཕྲིན་ལས་ལྟེ་བ་ཕྲིན་ལས་མཛད་པའི་དམིགས་པ་མ་བྱས་གོང་ལ་ལས་བཞི་ཕྲིན་ལས་གང་ཡང་རུང་བ་བྱེད་ཀྱི་ཡིན་ན་བྱེད་ཆོག་རེད། བཞི་ཀ་བྱེད་ཀྱི་ནས་བྱེད་ཆོག་རེད། ཞི་བ་རྒྱས་པ་དབང་དྲག་པོ་བཞི་སྔོན་ལ་བྱེད་མཁན་ལས་བཞི་ཕྲིན་ལས་སྒྲུབ་པའི་དམིགས་པ་བྱེད་ཆོག་རེད། ཞི་བའི་ལས་སྒྲུབ་པའི་དམིགས་པ་བྱེད་ཀྱི་ཡིན་ན། རང་གཙུག་ཏོར་འཁོར་སྒྱུར་གཅིག་ལ་བསྡད་ཡོད་དང་ཐུགས་ཀ་ནས་ཕར་མཆོད་པའི་ལྷ་མོ་སྐུ་མདོག་དཀར་པོ་སྤྲུལ། མཆོད་ལྷ་སྐུ་མདོག་དཀར་པོ། མཆོད་རྫས་སྣམ་བུ་ཐོགས་པ་ཕར་སྤྲུལ། ཁྲོ་བོ་བཅུ་ལ་མཆོད་པ་ཕུལ། དང་པོ་བསྒྲུབ་བྱ་སྦ་བའི་གནས་བསམ་བློ་གཏོང་གི་ཡིན་ན་ཡག་པོ་ཡོད་རེད། ཨ་ལི་སྔོན་ལ་མཆོད་པ་ཕུལ་ཚར་སོང་ན་མ་ཕུལ་གོང་ལ་ཡི་གེ་གནས་གསུམ་བྱིན་རླབས་སྐལ་བཟང་ལ་བྱིན་ཆོག་ཡོད་རྒྱུ་མ་དཔེ་ཆ་ཁོ་རང་ནང་བཞིན་འདོན། རང་གཙོ་བོ་བྱས་བསྡད་པའི་སྙིང་ག་ལ། ཡི་གེ་ཧཱུྃ་ཅིག་ཡོད་རེད་བ། ཧཱུྃ་ཡིག་གི་ཐིག་ལེ་ནང་ལ་རང་ཐ་མལ་པ་ཅིག་དེ་ན་བཅུག་བཞག་དགོས་རེད། ད་སོ་སོའི་བར་ཆད་རང་ཁྲོ་བོ་བའི་སངས་རྒྱས་ཡིན་བསམ་ཁོ་ལ་བར་ཆད་ཡོང་ཤེས་ཀྱི་མ་རེད་བ། བློ་ལ་འཆར་བདེ་པོ་ཡོད་མ་རེད། རང་སངས་རྒྱས་ཁྲོ་བོ་བྱས་ནས་པའི་ཐུགས་ཀ་ལ་རང་ལ་བར་ཆད་བྱེད་མཁན་གྱི་བར་ཆད་སྲུང་དགོས་པ་ཡིན་ཙང་ནད་གདོན་བར་ཆད་འཆི་བདག་སྲུང་དགོས་པ་ཡིན་ཙང་རང་ཐ་མལ་པ། ཐ་མལ་པ་དུས་ད་ལྟའི་པའི་ཤ་ཁྲག་གདོས་བཅས་ཀྱི་རང་ཆུང་ཆུང་ཅིག་ཐུགས་ཀའི་ཧཱུྃ་ཡིག་གི་ཐིག་ལེ་དེ་ནང་བཅུག་བཞག་དགོས་རེད། ད་བསྒྲུབ་བྱ་སྲུང་དགོས་ན་སྦྱིན་བདག་སྲུང་དགོས་ན་ཕ་མ་སྲུང་དགོས་ན་སྤུན་ཀྱག་སྲུང་དགོས་ན་གང་ག་དེ་ནང་བཅུག་དགོས་རེད། ཡང་ལུང་པ་སྲུང་དགོས་ལུང་པ་ལ་ནད་རིམས་ཡོང་གི་འདུག་ལུང་པའི་ནང་ལ་བའི་ནད་རིམས་སྲུང་རོགས་ཟེར་གི་འདུག་ན་ཨ་ནི་ལུང་པ་རྒྱ་ཆེ་ཆུང་ག་རེད་གྲོང་པ་རྒྱ་ཆེ་ཆུང་ཚང་མ་དེ་ནང་བཅུག་བཞག་དགོས་རེད། ལྟེ་བ། ཐིག་ལེ་ཆུང་ཆུང་ཅིག་ལས་ཡོད་མ་རེད་དེ། ཐིག་ལེ་ཆེན་པོ་བསམ་བློ་གཏོང་ཤག་ཧཱུྃ་ཆུང་ཆུང་ཐིག་ལེ་ཆེན་པོ་བྱས། ད་ཐིག་ལེ་ཆེན་པོ་དང་ཕྲན་བུ་གོ་ཡོང་གི་རེད། ད་དེ་ནང་ལ་འཁོད་པའི་གང་ག་འཁོད་པའི་དམིགས་པ་བྱས་བསྒྲུབ་བྱ་དེ་བཅུག་དེ་བསམ་བློ་ཡག་པོ་གཏོང་བྱས་སྲུང་བ་བྱེད་ཀྱི་ཡིན་ན་ན་ཚ་མེད་པ་ཆོས་ལམ་ལ་འགྲོ་བ་བར་ཆད་མེད་པ་ཡག་པོ་ཡོང་གི་ཡོད་རེད། ད་རང་གི་བླ་མ་འདྲ་ཡང་བའི་སྐུ་ཚེ་ཚེ་རིང་འགྲོ་བ་དང་ཇི་ལྟར་བླ་མའི་འགལ་རྐྱེན་བར་ཆད་སེལ་ཡག་དེ་འདྲ་བའི་ཐུན་མོང་སྣང་ཚུལ་གྱི་སྒུག་ཡོད་ན་བླ་མ་ཡང་ཧཱུྃ་ཡི་ཐིག་ལེ་ནང་རེད་དེ་བླ་མ་དང་བྲལ་འཛིན་བྱེད་རྒྱུ་ཡོད་མ་རེད། གཅིག་དེ་རང་དེ་རང་གི་མགོ་ལ་བླ་མ་བཞག་དགོས་རེད། སྟེང་ལ་བླ་མ་བཞག་དགོས་རེད། ཡང་མང་པོ་རེ་བཞག་རྒྱུ་ཡོད་ན་སྟེང་ལ་བླ་མ་བཞག་གཡས་ལ་ཕ་མ་བཞག་གཡོན་ལ་སྤུན་སྤུན་ཀྱག་དང་གཉེན་ཉེ་ཚན་ཚུ་བཞག་མདུན་ལ་སློབ་མ་ཚུ་བཞག་རྒྱབ་ལ་གྲོགས་པོ་ཚུ་བཞག་གཡོག་པོ་ཚུ་བཞག་གཡོག་པོ་གཡོག་འཁོར། འོ་ཡ། ད་ཕ་མ་སློབ་མ་གཡོག་པོ་སྤུན་ཀྱག་ད་བསྒྲུབ་བྱ་སྦྱིན་བདག་རུ་སུ་ལ་སྲུང་དགོས་ན་གང་ག་དེ་ནང་ལ་བཅུག་ཆོག་གི་རེད། ཡུལ་ཁམས་སྲུང་དགོས་ན་ལུང་པ་ཁོ་ར་བཅུག་ཁང་པ་དང་གྲོང་པ་དང་གང་ག་དེ་ནང་བཅུག་ཆོག་གི་རེད། ཡོད་པའི་དམིགས་པ་བྱས། ད་ཁྲོ་བོ་བཅུ་ལ་ཨ་ལས་ནད་གདོན་བར་ཆད་ཞི་ཡག་གི་ ལས་ཀ་ག་རེ་བྱས་གང་ག་བྱེད་དགོས་པའི་ངེས་པ་ཡོད་མ་རེད། ཞི་རྒྱས་དབང་དྲག་གང་ག་ཞི་བ་བྱེད་དགོས་ན་ཞི་བ་བྱེད། རྒྱས་པ་བྱེད་དགོས་ན་རྒྱས་པ་གཅིག་བྱས་ནའི་འགྲིག་གི་རེད། ལྔ་བཞག་བཞི་བཞག་བྱས་ནའི་འགྲིག་གི་རེད། ཞི་བ་རེད་པོ་ཅིག་ན་ཨ་ལས་ནད་དང་གནོད་པ་བར་ཆད་སྡིག་པ་ཞི་དགོས་ཡ་རེད་པོ་དེ་འདྲ་ཡིན་ན་ནི། ཨ་ནི་ཐུགས་ཀ་ནས། མཆོད་པའི་ལྷ་མོ་སྐུ་མདོག་དཀར་པོ། ཞི་བ་ལ་དཀར་པོ། རྒྱས་པ་ལ་སེར་པོ། དབང་ལ་དམར་པོ། དྲག་པོ་ལ་ནག་པོ་སྤྲུལ་དགོས་རེད། དེ་ཡང་ཞི་བ་ལ་མཆོད་ལྷ་དཀར་པོ་གཟུགས་དང་ལང་ཚོ་དང་ལྡན་པ། ལག་ན་མཆོད་པ་མང་པོ་ཁྱེར་ཏེ་ངེས་སྤྲུལ་ཁྲོ་བོ་བཅུ་ལ་མཆོད་པ་ཕུལ། ཁྲོ་བོ་བཅུ་གི་མཆོད་པ་བཞེས། ཐུགས་ཞེ་དྲག་མཉེས་པོ་བྱུང་། མཉེས་པོ་བྱུང་ནས་ཁྲོ་བོ་བཅུའི་ཐུགས་ཀ་ནས་ཚུར་ལྷ་མོ་བུམ་པ་དཀར་པོ་ཐོགས་པ། བུམ་པ་དཀར་པོ་བདུད་རྩི་གང་བ་ཐོགས་བསྡད་པ་མང་པོ་ཚུར་སྤྲུལ་ཡོང་། ཨ་ནི་རང་གི་མཆོད་པ་ཕུལ་མཁན་ཚུར་ལོག་ཡོང་། མཆོད་ལྷ་བུམ་པ་དཀར་པོ་བདུད་རྩི་གང་བ་ཐོགས་པ་ཚུར་འཚང་ཁ་ཤིག་ཤིག་བྱས་ཚུར་ཡོང་ནས་ཐུགས་ཀའི་ཧཱུྃ་ཡིག་གི་ཀླད་ཀོར་ནང་ལོགས་ཀྱི་སྒྲོ་ལྕང་མགོ་ལ་བ་བུམ་ཆུ་བླུགས་ནས། བུམ་པའི་ནང་གི་བདུད་རྩི་ཆུ་གིས་ཁྲུས་བྱས་ནས་ནད་གདོན་སྡིག་སྒྲིབ་བར་ཆད་ཚང་མ་ལ་མར་བཀྲུས་ནས། ཨ་ནི་བའི་སྐུ་ལ་མར་ཁྲུས་ནས་དེ་ནི་མི་དམིགས་པ་བྱས་སོང་བསམ། མེ་ལི་རེད་སོང་བསམ་པ་བྱས་ནས་ནད་གདོན་བར་ཆད་ཞི་བའི་དམིགས་པ་བྱས། ཞི་བ་བྱས། ད་ཞི་རྒྱས་དབང་དྲག་ཞི་རྒྱས་སློབ་མ་བང་སྒྲིག་བྱེད་ཀྱི་ཡིན་ནའི་རེད། ཡང་རྒྱས་པ་བྱེད་དགོས་ན་ཚེ་སྒྲུབ་འདྲ་པོ། ཚེ་རིང་རུ་གཏོང་དགོས་ཡ་འདྲ་པོ། བསོད་ནམས་ཆེ་རུ་གཏོང་དགོས་ཡ་འདྲ་པོ། པད་ཤག་མང་རུ་འདྲ་པོ་གཏོང་དགོས་ཡོད་ན། ཡང་སྐུ་མདོག་ལྷ་མོ་སྐུ་མདོག་སེར་པོ་དགོས་པ་རེད། ལྷ་མོ་སེར་མོ། མཆོད་རྫས་ཐོགས་པ་ཕར་སྤྲུལ་ནས་ཁྲོ་བོ་བཅུ་ལ་ཕར་མཆོད་པ་ཕུལ། ཁྲོ་བོ་བཅུ་གི་ཐུགས་ཀ་ནས་ལྷ་མོ་སེར་མོ་བུམ་པ་སེར་པོ། བདུད་རྩི་སེར་པོས་གང་བསྡད་པ་ཚུར་སྤྲུལ། བའི་ལྷ་མོ་ཚུར་ཕར་བུ་ཆག་རྒྱག་རེས་བྱས་པ་འཚང་ཁ་རྒྱག་ནས་ཕར། འཛིང་རེས་ཡན་ཆད་དེ་བས་བྱས་པའི་བཟོ་འདྲ་པོ་དེ་འདྲ་བའི་འཚང་ཁ་ཆེན་པོ་སྤྲུལ་དགོས་སོ། འོ་དེ་འདྲ་སྤྲུལ་ནས་མཆོད་པ་ཕུལ། ཐུགས་མཉེས། ཨ་ནི་ལྷ་མོ་སེར་མོ་བུམ་པ་སེར་མོ་ཐོགས་པ་ཚུར་གྱིས་ཡོང་ཡང་རང་གི་སྙིང་གའི་ཐིག་ལེ་ནང་གི་སྒྲོ་ལྕང་ཚོ་ལ་བུམ་ཆུ་སེར་པོ་གིས་བདུད་རྩི་སེར་པོས་དབང་བསྐུར། དབང་བསྐུར་ནས་ཚེ་བསོད་ནམས་ལུང་དང་རྟོགས་པའི་ཡོན་ཏན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ། ཆོས་དང་སྲིད་ཀྱི་དཔལ་འབྱོར་ལས་སོགས་ཚང་མ་གོང་ནས་གོང་དུ་འཕེལ་ཞིང་རྒྱས་སོང་བསམ་པའི་དམིགས་པ་བྱས། ད་ཡང་དབང་གི་དམིགས་པ་བྱེད་དགོས། དབང་དེ་ལ་འགུགས་པ་དང་དབང་སྡུད་ཙམ་པོ་བ་གཉིས་རེད། ཡང་ལྷ་མོ་དམར་མོ་མཆོད་པ་ཐོགས་མཆོད་རྫས་ཕར་ཕུལ། ལྷ་མོ་དམར་མོ་སྤྲུལ། ཡང་ཁྲོ་བོ་ཚོའི་ཐུགས་ཀ་ནས་ཚུར་ལྷ་མོ་དམར་མོ་བའི་དབང་གི་བུམ་པ་བུམ་པ་བའི་དམར་པོ་བདུད་རྩི་དམར་པོས་གང་བ་ཚུར་སྤྲུལ། ཨ་ནི་རང་གི་ཐུགས་ཀ་ལ་སྒྲོ་ལྕང་ཚོམ་བུ་ལ་བདུད་རྩི་དམར་པོས་ཁྲུས་བྱས། ཁམས་གསུམ་གྱི་བའི་འགྲོ་བ་ཕོ་མོ་ཟས་ནོར་ལོངས་སྤྱོད། ཐོས་བསམ་ཚང་མ་དབང་དུ་འདུ་བའི་དབང་དུ་འདུ་སོང་བསམ་པ་བྱས། དབང་དུ་འདུ་སོང་བསམ་པ་བྱས། དབང་གི་འགུགས་པ་བྱེད་དགོས་ཡོད་ན། ཡང་ཚུར་སྤྲུལ་ཡ་ལྷ་མོ་ཚུར་དང་མཉམ་དུ་ལ་ལྷ་མོ་དམར་མོ་ལྕགས་ཀྱུ་ཐོགས་པ་ཁྱེར་ཡོང་ནས་སྤྲུལ་ནས། རང་གི་སུ་འདི་ཅིག་དབང་དུ་འགུགས་དགོས་ཡོད་ན་དེ་ཡི་ཐུགས་ཀ་ནས་ལྕགས་ཀྱུ་བཏབ་ནས་བས་བཀུག་ནས་རང་གི་དབང་དུ་འདུ་བ་བྱས་སོང་བསམ་པ་བྱས། དམིགས་པ་ཁ་ཁ་བྱས་ཡོད་རེད། འོ་དེ་དབང་གི་དམིགས་པ་དེ་རེད། ད་དྲག་པོའི་ལས་བྱེད་དགོས་བྱུང་ན། ཡང་ཐུགས་ཀ་ནས་ལྷ་མོ་ནག་མོ་མཆོད་པ་ཐོགས་པ་སྤྲུལ་ཕར་མཆོད་པ་ཕུལ། ད་ཁྲོ་བོ་ཚོའི་ཐུགས་ཀ་ནས་ཚུར་སྤྲུལ་ཡག་དེ་ལྷ་མོ་ཁྲོ་བོ་ཁྲོ་མོ་མཆེ་བ་གཙིགས་པ་པའི་སྤྱན་མེ་ལྟར་འབར་བསྡད་པ་ངས་ཁྲོ་མོ་དྲག་མོ་ཤ་སྟག་སྤྲུལ་ཡོང་ནས་དེ་ཚོ་གི་པའི་ཡང་འགའ་ཤས་ཀྱིས་བུམ་པ་ནག་པོ་བདུད་རྩིས་གང་བ་དེ་ཁ་ཤས་ཀྱིས་མཚོན་ཆ་འདྲ་ཁྱེར་ཡོང་། འོ་དེ་ནས་ཚུར་ཡོང་ནས་རང་གི་སྒྲོ་ལྕང་སྤྱི་བོ་ནས་མར་བདུད་རྩི་ནག་པོ་གིས་ཁྲུས་བྱས། ལུས་ཀྱི་ནད་གདོན་སྡིག་སྒྲིབ་བར་ཆད་ཐམས་ཅད་ནང་འདུར་གྱིས་ཐོན་པ་ཁྲོ་མོ་ཚོ་གི་ཞལ་དུ་གསོལ། ཡང་འོད་ཟེར་ལྕགས་ཀྱུས་བཀུག་ནས་དགྲ་བགེགས་ཐམས་ཅད་བཀུག། རྨི་ལམ་མཚན་ལྟས་ངན་པ་ཚང་མ་ལོ་ཁྲོ་མོ་ཚོ་གི་ཞལ་དུ་གསོལ་ནས་ཚར་བཅད་པའི་དམིགས་པ་བྱེད་རྒྱུ་རེད། ད་དེ་ལས་བཞི་པོ་དེ་སྤྱི་འགྲོ་རེད། སྤྱི་བཏང་གི་ལས་སྒྲུབ་སྟངས་དེ་རེད། ད་འདི་ཐུན་མོང་མ་ཡིན་པའི་ཕྲིན་ལས་མཛད་པའི་དམིགས་པ་དེ་བྱེད་ཀྱི་ཡིན་ན། འོ་རེད། དེ་བར་དུ་ལ་སྒྲོ་ལྕང་ལ་ཞི་རྒྱས་དབང་དྲག་ག་རེ་བྱེད་ཀྱི་ཡོད་ནས་བྱས་ཚར་ནས་སྒྲོ་ལྕང་ལ་སྲུང་བ་བྱེད་དགོས་རེད། སྒྲོ་ལྕང་ལ་བའི་སྤྱི་བོ་ནས་བའི་ཤ་སྐྱིའི་པགས་ཚང་ཐམས་ཅད་དུ་བའི་རྡོ་རྗེ་གི་གོ་ཁྲབ་བསྐོན་ནས་འོད་ཟེར་ལས་གྲུབ་པའི་རྡོ་རྗེ་པགས་པ་གི་འོག་ཤ་གི་ཕྱི་ལོགས་དེ་བར་དུ་དེ་ལ་ལུས་ཚང་མ་རྡོ་རྗེ་གི་གོ་ཁྲབ་ཀྱི་གཞུ་ལོགས་སུ་གྱོན་ནས་སྲུབས་རྩ་ནས་མེད་པར་རྡོ་རྗེ་གི་གོ་ཆ་བསྐོན་ནས་ཨ་ནི་ཕྱི་ནང་གི་གནོད་པ་གང་གིས་ཀྱང་མི་ཚུགས་པའི་སྲུང་བ་གྱུར་སོང་བསམ་པའི་སྲུང་བ་ཞིག་བྱས། ད་རང་ལ་བར་ཆད་ཀྱི་མཚན་མ་འདྲ་པོ་རྨི་ལམ་འཚུབ་པོ་འདྲ་པོ་ཡོང་ཡག་དང་། ཅེས་ག་ནས་ཡིན་ནས་བས་གྲ་མ་འགྲིག་གི་བའི་རྟགས་དང་མཚན་མ་ཡོང་ཡག་འདྲ་པོ་ད་དེ་རེད། འོ་ད་ད་ལོ་ང་ནང་མི་ཡོང་བ་ཤི་མི་ཡོང་བ་ག་རེ་བྱས་ཡོང་བསམ་པ་འདྲ་པོ། ཇོ་གང་བྱུང་ཐུག་མི་ཡོང་བ་བསམ་པ་འདྲ་པོ། དེ་བ་ཅིག་ཁ་ཆག་སྣ་རིས་སླེབས་མི་ཡོང་བ་བསམ་པ་འདྲ་པོ་གི་རྣམ་རྟོག་ཆེན་པོ་ཡོང་པའི་སྐབས་དུས་ཨ་ནི་ཁྲོ་ཆུའི་སྲུང་ཟློག་བྱེད་ཀྱི་ནི་ཡག་པོ་ཡོད་རེད། དེ་ནས་ཆར་ཆེན་པོ་མི་འདོད་པའི་ཆར་དུས་མེད་ཁ་ཆར་བབས་པ་འདྲ་པོ། སེར་བ་གཏོང་བ་འདྲ་པོ། ཕྱུགས་རྒྱབ་པ་འདྲ་པོ། འབྲུག་སྐད་ཚ་པོ་བྱས་ཕྱུགས་རྒྱབ་འགྲོ་བ་བྱེད་ཀྱི་ཡོད་པ་འདྲ་པོ། ད་ནང་བཞིན་གྱི་ལྷགས་པ་ཆེན་པོ་ཅིག་རླུང་མང་གི་སྐྱོན་བྱེད་ཡག་གི་པའི་ཉེན་ཁ་ཡོང་ཡག་འདྲ་བོ། ད་དེ་འདྲ་མེད་ན་ཡང་ཡང་དུས་དུས་ལ་རྟག་པ་རེ་ཞིག་མ་བྱས་ནས་པའི་ཅེས་ལོ་ཟད་ཟླ་ཟད་མཚམས་འདྲ་བོ། ལོ་རྫོགས་འགྲོ་འགྲོ་གི་ཡོད་པ་འདྲ་བོ། ཟླ་བ་ཟླ་མཇུག་29་འདྲ་བོ། དེ་བ་ལ་སོ་སོའི་བར་ཆད་ཟློག་ཡག་གི་དམིགས་པ་བསྐྱང་དགོས་ན་ཁྲུས་ཆུ་ཕྱིར་ཟློག་བྱེད་ཀྱི་ཉག་པོ་ཡོད་རེད། ད་དེ་བྱེད་ཀྱི་ནི་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་ག་ན་པ་ཡ་ག་ན་ཨ་ན་བ་ང་བེ་ཛ་བེ་ར་ཛ་ཧཱུྃ་ཕཊ་སྔགས་དེ་འདོན་ནས་འགྲིག་གི་རེད། དེ་མེད་ན་ཨ་ནི་གྲོགས་རྣམས་ལ་བགེགས་ནག་གསུམ་ལ་ཁུག་ཤིག། བོད་སྐད་བྱས་ནས་འགྲིག་གི་རེད། འོ་དེ་འདྲ་གི་བཀའ་བསྒོ། ད་བཀའ་གནང་དགོས་རེད་ཕ། བཀའ་བཀྱོན་གནང་དགོས་རེད། ད་བཀའ་བསྒོ་བའི་སྐོར་དུ་བགེགས་ཁྲོ་བོ་བཅུ་པའི་མ་གཞི་ཁྲོ་བོ་བཅུ་པའི་ཤིན་ཏུ་ནས་ཁྲོས་བསྡད་མཁན་དེ་རྫི་བོ་དེ་འདྲ་རེད་བ། དེ་ཁྲོ་བཅུ་འདྲ་པོ་བརྒྱབ་ནས་ཞལ་ཕར་ཕྱི་ལོགས་ལ་ལོག་གཏོང་དགོས་རེད། སྲུང་བ་ལ་ནང་དུ་གཟིགས། བཟློག་པ་ལ་ཕྱི་ལོགས་ལ་ལོག་ཡ་དེ་ཞལ་བསྒྱུར་བའི་གནད་དེ་རེད། ཞལ་བསྒྱུར་གྱི་གནད་འགག། ད་འཁོར་ལོ་དེ་ཚུར་གཡོན་སྐོར་བསྐོར་དགོས་རེད་ད། ད་གིན་གཡས་སྐོར་བསྐོར་གི་ཡོད་རེད་བ། ད་གཡོན་དུ་འཁོར་ཡོང་དགོས་རེད་ཚུར། ད་གིན་ཞི་རྒྱས་དབང་དྲག་གི་འཇམ་པོ་ཚུགས་ཀྱི་སྐབས་ལ་གཡས་སྐོར། ད་བས་དགྲ་བགེགས་བསྒྲལ་བའི་ལས་མཐའ་གི་སྐབས་ལ་གཡོན་སྐོར་བྱེད་ཡ་དེ་འཁོར་ལོ་བསྐོར་བའི་གནད་རེད། ད་རང་གཙོ་བོ་ནི་གཙུག་ཏོར་འཁོར་སྒྱུར་དུ་གསལ་བའི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུ་ལྟ་བུ་པའི་གྲངས་མེད་པ་ནམ་མཁའི་མཐའ་ཁྱབ་རུ་སྤྲོས་ནས་འོད་ཟེར་མང་པོ་སྤྲོས་བསྡད་ལ་ཕ། པའི་གཟུགས་དངོས་སུ་བསྟན་ནས་པའི་ང་རང་ཚོས་མཐོང་རྒྱུ་ཡོད་པ་བྱས་ནས་གནོད་སྐྱེལ་མཁན་གྱི་དགྲ་རེད། མཐོང་རྒྱུ་མེད་པ་ཅིག་གིས་གནོད་སྐྱེལ་མཁན་གྱི་བགེགས་རེད། འདྲེ། དེ་ཚོ་བཀུག་དགོས་རེད། ཚུར་བཀུག། ད་ག་ནང་བཞིན་རང་གི་སྡིག་པ་དང་སྒྲིབ་པ་ལྟུང་བ། ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཐམས་ཅད་པས། འོ་དེ་ནི། གང་ཡང་རུང་བའི་གཟུགས་ཀྱི་རྣམ་པ་ཅན་དུ་སྡིག་པ་ར་ཉག་གི་གཟུགས་རིལ་བུ་དང་། དེ་འདྲའི་དང་དེ་ནི་པའི་འོད་ནག་པོ་གི་གཟུགས་རིལ་བུ་དང་གང་ཡིན་ནའི་སོ་སོ་གང་འདོད་པ་ཅིག་གི་གཟུགས་ལ་བཀུག། ད་ག་ནང་བཞིན་རྨི་ལམ་ངན་པ་མཚན་མ་ངན་པ་ལྟས་ངན་པ། རྨི་ལམ་ངན་པ་རིལ་བུ་གཏོང་ཆོག། རྨི་ལམ་ནང་པའི་གཟུགས་ག་འདྲས་ཅིག་གཏོང་ཡོད་ན་གཟུགས་དེ་ག་རང་བཀུག་དགོས་རེད། ད་ལྟས་ངན་པ་ཟེར་བའི་ལྟས་རིལ་བུ་ངན་པ་ཐན་རིལ་བུ་མཐོང་སོང་ན། ཐན་ལྟས་རེད་ཟེར་རིལ་བུ་ངན་པ་མཐོང་རྒྱུ་ཡོད་དང་དེ་འདྲ་ཡིན་ན་དེའི་གཟུགས་དེ་ག་རང་གི་རྣམ་པ་ཅན་དུ་བཀུག་དགོས་རེད། དེ་འདྲ་ཟེར་བའི་ཚུར་བཀུག་ཡོང་ནས་དགྲ་བགེགས་བཀུག་ཡོང་པ་གང་ཡིན་པ་དེ་ཁྲོ་བོ་བཅུ་ལ་སྤྲད་དོ། ཁྲོ་བོ་བཅུ་ཞལ་ཕར་གཟིགས་ཏེ་ཡོད་དང་ཁྲོ་བོ་བཅུ་ལ་སྤྲད། ཁྲོ་བོ་བཅུ་གི་ཕྱག་རྩ་བའི་ཕྱག་མཚན་མེད་པ། ཕྱག་མཚན་མེད་ཡག་དེ་དེ་རེད། ཕྱག་དང་པོ་གཉིས་ཀྱིས་དགྲ་བགེགས་རྐང་པ་དེ་འཇུས་ནས་མགུ་ཤོག་ལོག་ནས། མགུ་ཤོག་ལོག་ནས་འདུག་འཁོར་ལོའི་རྩིབས་ལ་བསྐྱོན་དགོས་རེད། འཁོར་ལོ་ཚུར་འཁོར་དུ་ཡོད་རེད། འཁོར་ལོ་འཁོར་དང་ཧ་ཅང་གི་མགྱོགས་པོ་འཁོར་དུ་ཡོད་རེད་བ། འཁོར་ཙང་དགྲ་བགེགས་འདུག་སེ་བསྐྱོན་དོན་དེ་སྐྲ་ནས་བཟུང་བ་གཏུབ་ནས། རྩམ་པ་བཏབ་པ་རེད་བ་བྱས་ཡར་གཏུབ་ནས་ཆིག་པས་པས། ཉིན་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 ལ་གཏུབ་ནས། སྐྲ་གཏུབ་མགོ་གཏུབ་གཟུགས་པོ་གཏུབ་ནས་པས་རྐང་པ་ལ་མ་ཐུག་པ་རྐང་མཐིལ་ལ། ཡང་དགྲ་བགེགས་ཁ་ཤས་དང་གནོད་པ་གནོད་བྱེད་དགྲ་བགེགས་ཚོ་ལ་ལྕགས་ཀྱི་མཆོད་རྟེན་བཟོ་གཞི་ཅིག་ཡོད་རེད་རྐང་པའི་མཐིལ་ལ། མཆོད་རྟེན་ཡོད་དེ་མཆོད་རྟེན་ལ་མ་ཐུག་གི་བར་དུ་གཏུབ་གཏོང་དགོས་རེད། ད་ད་ག་ནང་བཞིན་མཐུ་གཏད་བྱད་མ་རྦོད་གཏོང་མཁན་ལྷ་སྲུང་དང་བཅས་པ། རང་ལ་པའི་མཐུ་ངན་སྔགས་བརྒྱབ་ནས་པའི་བཅུག་གྲུབ་ན་བཅུག་ཤི་བཅུག་བྱེད་མཁན་ཡོད་དང་མི་ཡི་གསང་སྔགས་བྱས་མཐུ་འདི་འདོན་པ་བཏོན་བསྡད་མཁན། དེ་འདྲ་ཡོད་ན། ཨ་ནི་ཁོ་རས་བྱས་བཞག་པའི་རྫས་ཆ་གི་རྫས་ཆ་དང་འཁོར་ལོ་དང་རི་མོ་བྲིས་བཞག་པ། ས་འོག་ལ་སྦས་བཞག་པ། ར་སྐོར་ནང་བཅུག་བཞག་པ། གང་ཡིན་ན་ཁོའི་རྫས་ཆ་བཟུང་ནས་ཇི་ལྟར་ངན་གཏད་བྱེད་ཀྱི་ཡོད་དང་དེ་འདྲ་ཡོད་ན་ས་འོག་ས་སྟེང་ག་པར་ཡོད་ན་ནམ་མཁའ་ལ་ཡང་གཏད་རྒྱག་རྒྱུ་ཡོད་རེད། གང་ཡོད་པ་དེ་བས་འོད་ཟེར་གྱིས་བཀུག་ནས་ཁྲོ་བོ་བཅུ་ལ་སྤྲད། ད་ནང་བཞིན་ཁོ་རང་གི་བས་སྔགས་འདོན་བཞག་པའི་ནུས་པ་དེ་ག་པར་ཡོད་ན་ནུས་པ་དེ་བཅས་དེ་བཀུག། ཁོ་རང་གི་བསམ་ངན་སྦྱོར་རྩུབ་བྱེད་པའི་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་བྱས་པ་གང་ཡིན་པ་དེ་ཁོ་རང་གི་གཟུགས་དང་འདྲ་པོ། གཟུགས་ཁོ་རང་གི་གཟུགས་གཟུགས་དང་གི་གཟུགས་འདྲ་པོ་དེ་འདྲ་ལ་བཀུག། ཁོ་རང་གི་གནོད་པ་སྐྱེལ་དགོས་བསམ་པའི་གནོད་སེམས་ཁོ་རའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཚང་མ་ལ་དགྲ་བགེགས་ཁོ་རང་གི་རྣམ་པ་ཅན་དུ་བཀུག། ད་ནང་བཞིན་ཁོ་རང་ལ་སྲུང་སྐྱོབ་བྱེད་མཁན་སྒྲུབ་བྱ་བྱས་ནས་མཐུ་གཏོང་ཡག་གི་ལྷ་ཡོད་རེད། སྲུང་མ་ཡོད་རེད་ཁོ་ལ། འོ་ལྷ་དང་སྲུང་མ་དེ་ཚོ་གི་བའི་མཐུ་སྟོབས་ནུས་པ་ཚང་མ་ལ་བས་ཡང་ལྷ་སྲུང་དེ་དང་དེ་ཡི་རྣམ་པ་ཅན་ལ་བཀུག། ཁྲོ་བོ་བཅུ་ལ་སྤྲད། ཁྲོ་བོ་བཅུ་གི་ཕྱག་གི་བའི་འཁོར་ལོའི་རྩིབས་ལ་བསྐྱོན། དེ་དང་འདྲ་འདྲ་ལ་འཁོར་ལོ་རྩིབས་ལ་འབར་བསྡད་པའི་མེ་དང་ཁྲོ་བོ་བཅུའི་སྐུ་ལས་འབར་བའི་མེ་གི་ས། མེ་གི་བའི་བྱ་སྒྲོ་མེ་ལ་བཅུག་པ་ནང་བཞིན་གཞོག་ཐུལ་ཐུལ་དུ་བསྲེགས། སྡིག་སྒྲིབ་ངན་པ་ཐམས་ཅད་མུན་པའི་རྣམ་པ་ཡོད་པ་དང་། སྲོག་ཆགས་མི་སྡུག་པའི་རྣམ་པ་ཅན་དུ་ཡོད་པ། འོད་ཟེར་ནག་པོའི་རྣམ་པ་ཡོད་ཅན་དུ་ཡོད་པ་ཚང་མ་ལ་མེ་དེ་གིས་བསྲེགས་ནས། ཨ་ནི་དགྲ་བགེགས་གཏུབ་བཞག་པའི་ཤ་ཁྲག་གི་བའི་ཉིན་ཉིན་གཏུབ་པའི་དུམ་བུ་གང་ག་ལོ་བའི་ཁྲོ་བོའི་སྐུ་ལས་སྐྱེ་བའི་མེ་དང་། འདི་འཁོར་ལོའི་རྩིབས་ལས་སྐྱེ་བའི་མེ་དེ་གིས་བའི་མེ་སྲེག་ཚིག་ནས། སྐྱོན་ནི་རུ་མ་ཙམ་ཡང་མེད་པ། བའི་ ཚིག་པའི་ཚིག་ཤུལ་ཡང་མེད་པ་གཏན་མེད་དུ་གཏོང་སོང་བསམ་པ་བྱས་ནས་སྔགས་འདོན་དགོས་རེད། འོ་དེ་འདྲ་གི་དམིགས་པ་བྱེད་ཀྱི་ཡོད་བྱེད་ཀྱི་ལ་ཡ་སྔགས་འདོན་དགོས། སྔགས་འདི་ལ་བདེ་མཆོག་གི་ཁྲོ་བོ་བཅུ་ཡིན་ན་སྔགས་བཅུ་ཡོད་རེད། འཇིགས་བྱེད་སྐབས་སུ་སྔགས་གཅིག་ལས་ཡོད་མ་རེད། སྔགས་གཅིག་པོ་དེ་བཏོན་ནས་འགྲིག་པ་རེད། ད་ངས་སྔགས་དེ་དྲན་གྱི་ཡོད་མི་ཤེས། དྲན་གྱི་ཡོད་མེད་མི་ཤེས། ཨ་ནི་སྔགས་དེ་ལ་དྲན་ན་ངས་ད་ལྟ་འདོན་ངེས། མ་དྲན་ན་གཡུག་བཞག་སང་ཉིན་ངས་འདི་བྱེད་ཆོག་གཏོར་བཟློག་ནང་ལ་ཡོད་རེད། ངས་དཔེ་ཆ་དེ་ཁྱེར་འོང་། ངས་ལུང་འདྲ་པོ་དེ་འདོན་ཆོག་ན་མོ་ས་མན་ཏ་བི་དྷ་ན། ན་མོ་ས་མན་ཏ་དྷ་མ་ན། ན་མོ་ས་མན་ཏ་སང་ག་ན། ཨོཾ་སི་ཏ་ཏ་པ་ཏྲི་ཨོཾ། ཨོཾ་ཤང་ཀ་ར་བི་མ་ལི། བི་མ་ལི་ཤང་ཀ་ར་པ་ཏིང་གི་ར། ཨོ་ནི་ཀ་ཙ་ར་ཝ་ཏི་ས་བ་ཡན་ཏྲ་མེ་ཏྲ་མུ་ལ་ཀ་མ་མུ་ཏ་མུ་ཏྲ་ནི་བན་ཏ་ནི་སན། གསུངས་མེད་གསུངས་མེད། བན་ཏ་ཀ་མ་མ་ཏྲ་ས་ནི་མ་ནི་ཀ་རི་ནི་བན་ཏ་ཏ་ར་ས་ནི་བན་ཏ་ནི། ས་བན་ཏ་བན་ཏ་ཚན་ཏ་ནི། མ་ར་མ་ར། མ་ར་མ་ར། ཙེ་རི་ཙེ་རི་ཀེ་རི་ཀེ་རི་མ་ར་མ་ར། ཧོང་ཧོང་ཧོང་ཕེ་ཕེ་ཕེ་སོ་ཡིན་པ་ཡོད་ཕལ་ཆེར། ཡིན་ནའི་ངས་སང་ཉིན་ཅིག་ཁྱེད་ཀྱི་ལུང་ཅིག་འདོན་ཆོག་སྔགས་དེ་རེད། སྔགས་དེ་འདོན་དགོས་རེད། སྔགས་དེ་གྲངས་ཀ་འདོན། ད་ཡང་པའི་བར་ཆད་ཆེན་པོ་འདྲ་པོ་ཡོད། བྱེད་ཁ་ཐུག་ཁ་ནས་པ་ཅིག་དེ་འདྲ་པོ་བྱེད་དགོས་ཡ་རེད་པོ། ད་དེ་འདྲ་ཉི་མ་མང་པོ་བཏོན། ཆིག་སྒྲིལ་བྱས་ནས་ཁོ་ལ་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡོད་ན་སྔགས་འདོན་ཚར་ནས་ཕུར་གདབ་བྱེད་དགོས་རེད། དུས་རྒྱུན་ཡིན་ན་ཕུར་གདབ་མ་བྱས་ནས་འགྲིག་གི་རེད། ཕུར་གདབ་རྒྱས་པ་བྱེད་ཀྱི་ཡིན་ན། ཡང་ཁྲོ་བོ་བྱང་གི་ཁྲོ་བོ་དེ། སྟོད་ཁྲོ་བོ་ཞལ་གསུམ་ཕྱག་དྲུག་སྨད་ཕུར་བུ་བྱས། ཁྲོ་བོ་བཅུ་གི་ཕྱི་ལོགས་དེ། སྲུང་འཁོར་རྡོ་རྗེ་ར་བ་ནང་ལོགས་ལ། འབྲུབ་ཁུང་འདྲ་པོ། ཧོམ་ཁུང་གྲུ་གསུམ་བྱས། དེ་ནས་དགྲ་བགེགས་གདུག་པ་ཅན་གང་ཡོད་པ་དེ་དེ་ནང་ལ་བཅུག་དེ་སྒང་ལ་ཕུར་བུ་དེ་བཙུགས། ཕུར་བུ་བཙུགས་ནས་ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སྭཱ་ཧཱ་དུ་ཧྲཱིཿ་ཕེ་ཕེ་ཕེ་ཀི་ལ་ཀི་ལ་སྭཱ་ཧཱ་དུ་ཧྲཱིཿ་ཕེ་ཧོང་ཧོང་ཧོང་ཕེ་ཕེ་མེ་བཟའ་ཀི་ལ་མེ་བཟའ་ད་ར་ཨ་ཉ་པ་ཡ་ཏི་སྭཱ་ཧཱ་དུ་ཧྲཱིཿ་མི་ན་ཡ་ཀ་ཡ་ཀ་ཡ་ཝ་ཙི་ཏ་བེ་ཀ་ཡ་ཝ་ཙི་ཏ་བེ་ཛ། ག་རེ་ཟ་བེ་ཛ། ཀ་ཡ་ཝ་ཙི་ཏ་བེ་ཛ། མེ་བཟའ་ཀི་ལ་ཡ་ཡིན་ན་ཧོང་ཧོང་ཧོང་ཕེ་ཕེ་ཕེ་སོགས་རེད། ཡིན་པ་རེད། དེ་སྔགས་དེ་འདོན་རེད། སྔགས་རྒྱས་པ་བྱས་ན་དེ་མ་བྱུང་ན་ནི། མེ་བཟའ་ཀི་ལ་ཡ་ཧོང་ཕེ་མུ་ག་ར། མེ་བཟའ་མུ་ག་ར་ཟེར་བྱས་ནས་ཐོ་བ་གིས་བརྡུངས་པའི་སྔགས་དེ་བཏོན་ཕུར་གདབ་བྱས་པ་རེད། དུས་རྒྱུན་ཡང་ཏོག་ཏོག་ཕྲན་ཚེགས་ལ་ཕུར་གདབ་མ་བྱས་ན་ཆོག་གི་རེད། གཟབ་གཟབ་གཟིགས་གཟིགས་འདྲ་པོ་བྱེད་དགོས་ན་པའི་སྔགས་ཐུན་རྒྱུན་རིང་ཟེར། ཉི་མ་རེ་ལ་ཐུན་གཉིས་གསུམ་ཕར་སོང་། ཞག་པོ་བདུན་རེ་ཙམ་ཕར་འདོན། ཐུན་རེ་རེ་གི་མཐའ་ལ་ཕུར་གདབ་རེ་རེ་ཕར་བྱས་པ་རེད། ད་དུས་རྒྱུན་ཡིན་ན་ཡང་ཐུན་གྱི་མཐའ་ལ་བཟློག་པ་རྒྱབ་ཆོག་རེད། བཟློག་པ་རྒྱབ་ཚར་སོང་། ལག་པ་གཉིས་འདུག་བྱས། གནམ་ལྕགས་ཀྱི་འཁོར་ལོ་བྱས། གནམ་ལྕགས་ལས་གྲུབ་པའི་འཁོར་ལོ་གཉིས་བྱས། ན་མོ་བླ་མ་ཡང་དག་པར་ཡོངས་འཛིན་དགེ་བའི་བཤེས་གཉེན་གྱི་བདེན་པ་དང་། བཀའ་བདེན་པ། སངས་རྒྱས་ཀྱི་བདེན་པ། ཆོས་ཀྱི་བདེན་པ། དགེ་འདུན་གྱི་བདེན་པ་དང་། ཡི་དམ་དཀྱིལ་འཁོར་ལྷ་ཚོགས་རྣམས་ཀྱི་བདེན་པ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེན་པ། ཁྱད་པར་དུ་ཡང་སྟོབས་ཆེན་ཁྲོ་བོ་བཅུའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བདེན་པ་དང་བདེན་པ་ཆེན་པོས་བྱིན་གྱིས་བརླབས་པ་ལ་བརྟེན་ནས། རྣལ་འབྱོར་པ་བདག་ཅག་ཡིན་དཔོན་སློབ་ཡོན་མཆོད་འཁོར་དང་བཅས་པ་ལ་སྡང་བའི་སེམས་དང་ལྡན་པ། གདུག་པའི་སེམས་དང་ལྡན་པ། བསམ་པ་ངན་པ་སྦྱོར་བ་རྩུབ་པ་ཐམས་ཅད་ཕྱིར་བཟློག་ཅིང་ཐལ་བའི་རྡུལ་ཕྲན་བཞིན་བརླག་པར་མཛོད་ཅིག་གནམ་ལྕགས་འཁོར་ལོ་བར་དུ་ལ་བཀུག་ནས་འོད་ཟེར་གྱིས་ཚུར་བཀུག་འདི་ལྕགས་གནམ་ལྕགས་འཁོར་ལོ་གཉིས་ཁ་སྦྱར་བ་ལ་བཟློག་པ་རྒྱག་ཡ་དམིགས་པ་དེ་རེད། བརྡབ་ནས་པའི་རྡུལ་ཕྲན་ཙམ་ཡང་མེད་པར་བརླག་སོང་བསམ་པ་བྱས། ཚར་སོང་བྱས། ད་གདན་ཐོག་གི་བཟློག་པ་ཚར་སོང་ཚར་སོང་ན་ཡང་ཚིགས་བཅད་དེ་འདོན་དགོས་རེད། ཁྲོ་བོ་འབར་བའི་ཚོགས་རྣམས་ཀྱིས། དགྲ་བགེགས་བྱད་མ་ཐམས་ཅད་ཀྱི། ལུས་ངག་ཐལ་བའི་རྡུལ་དུ། རྣམ་ཤེས་ཆོས་ཀྱི་དབྱིངས་སུ་དྲོངས། ཁྲོ་བོ་འབར་བའི་ཚོགས་ནི་ཚར་གསུམ་དེ་བཟློག་པ་བརྒྱབ། 12་བརྒྱབ། བགེགས་རིགས་སྟོང་ཕྲག་གཅིག་བཏོན། གཏོར་མ་ཕུལ་གྱི་ཡིན་ན་གཏོར་མ་བྱིན་རླབས་བྱས། ཁྲོ་བོ་བཅུའི་ལྷ་ཚོགས་འཁོར་བཅུ་བརྒྱ་བ་ཟེར་བུ་ནི་བཅུའི་གྲངས་དུ་གསོལ་བར་གྱུར། གཏོར་སྔགས་རྒྱས་པ་བྱེད་ཀྱི་ཡིན་ན་ནི། མི་ནས་འདིར་ཡ་མའི་རྟགས་བྲིས། ཕྲེང་བྱ་རྟགས་བྲིས་ཟེར་ཡག་གི་ཁྲོ་བོ་བཅུ་གི་སྔགས་དེ་མ་བྲིས་ནས་དེ་མཐའ་ལ་སྭཱ་ཧཱ་དུ་ཧྲཱིཿ་ཟེར་ཡག་གི་སྔགས་རིང་དེ་བཏགས་དགོས་རེད། བསྡུས་པ་བྱེད་ཀྱི་ནི་མེ་བཟའ་མ་ཀོ་ཏ་ར་ནི་ས་པ་རི་བ་ཡི་དམ་པ་འདི་དག་ག་ག་ཡི་ཁ་གཏོར་མ་ཕུལ། གཏོར་མ་ཕུལ་ཚེ་ཨ་གམ་པ་དེ་ཕུལ། ཡང་གཏོར་ཆེན་གནོད་མཛེས་ཁྲོ་བོ་བཅུ་ཟེར་ཡག་གི་ཡི་གེ་ད་གིན་སྔོན་གྱི་བསྟོད་པ་ཤོ་ལོ་ཀ་དེ་བསྟོད། ད་ཚར་སོང་ནོ་ཡང་། ད་རྫོགས་པ་རེད། ད་ཚར་སོང་བ་རེད། རྩ་ནི་ཁྲོ་བོ་རྣམས་རང་གི་བསྲུང་བྱ་བསྲུང་བའི་དོན་དུ་ཞལ་ནང་དུ་གཟིགས་ཤིང་། འཁོར་ལོ་ཡང་གཡས་སྐོར་དུ་འཁོར་བར་གྱུར་ཟེར་ལབ་དགོས་རེད། ད་ཁྲོ་བོ་ཚོ་ཞལ་ཚུར་གཟིགས། གང་ག་ཚར་རེ་བ་ཞལ་ནང་ལོགས་གཟིགས། ད་གིན་ནང་བཞིན། འཁོར་ལོ་གཡོན་སྐོར་འཁོར་བསྡད་པ་དེ་འཁོར་ལོ་ཚུར་གཡས་སྐོར་བྱས་འཁོར། ད་ལྟ་ནི་དཔེ་ཆ་མེད་ཙང་ཡང་རེད་ལ། དཔེ་ཆ་ཡོད་ནའི་ལམ་སང་ཁྱོད་ཚོས་འདོན་ཤེས་མདོག་ཁ་པོ་མ་རེད། རྒྱུ་མ་དཔེ་ཆ་འདྲ་རག་སོང་ན་དཔེ་ཆ་མཁྱེན་སོང་ན་སྐུ་རིམ་བྱས་ཆོག་དེ་ཅི་འདོན་གི་ཡིན་ན་སྐུ་རིམ་ཆེན་པོ་རེད་དེ། ཕན་ཡོན་ཆེན་པོ་ཡོད་རེད། འོ་ད་བར་ཆད་ཀྱི་མཚན་མ་ག་རེ་བྱུང་ནའི་བའི་ཁྲོ་བཅུའི་བཟློག་པ་དེ་བྱེད་ཀྱི་ཡིན་ན་བའི་ནུས་པ་ཆེན་པོ་ཞེ་དྲག་ཡག་པོ་ཡོད་རེད། ད་གནས་ལྔ་ཚང་སྲུང་བ་གཙོ་བོ་འཕོ་བའི་གནས་ཟེར། སྲུང་བ་ལ་གཙོ་བོ་གནོད་མཛེས་བྱས། བཟློག་པ་ལ་གཙོ་བོ་གཙུག་ཏོར་འཁོར་སྒྱུར་བྱས་རང་གཙོ་བོ་དེ། ད་གནས་གཉིས་པ་ཁྲོ་བོ་ཞལ་བསྒྱུར་གྱི་གནས། ཁྲོ་བོ་ལ། སྲུང་བ་ལ་ཞལ་ནང་ལོགས་གཟིགས། བཟློག་པ་ལ་ཞལ་ཕྱི་ལོགས་ཕར་གཟིགས། བསྒྲུབ་བྱ་སྦ་བའི་གནས་ཟེར་ཡ་དེ། རང་གི་སྲུང་དགོས་ཡག་གི་སྦྱིན་བདག་འདྲ་ཕ་མ་སྤུན་ཀྱག་འདྲ་སུ་འདྲ་ཅིག་གི་སྐྱབས་འཇུག་ཞུ་མཁན་ཡོད་ན་རང་ཡིན་ན་གང་ག་ལོ་སྙིང་གའི་མི་ཤེས་སྙིང་གའི་ཧཱུྃ་ཡིག་གི་ཐིག་ལེ་ན་ཡོད་པ་དེ་ལུས་ལ་རྡོ་རྗེ་གོ་ཁྲབ་གོན་ནས་ཤ་སྐྱི་པགས་ཚང་དང་རྡོ་རྗེ་སྦྲུལ་ཕྲ་རབ་ཅིག་པའི་གོན་ནས་བྱ་ཁྲུས་གོས་ཀྱི་སྲུང་བ་ནང་བཞིན་འོ་སྲུང་དེ་བྱས་བསྒྲུབ་བྱ་སྦ་བའི་གནས། The third point is སྙིང་གའི་ཐིག་ལེ་ནང་ལ་སྦས་བཞག་པ་རེད། འཁོར་ལོ་བསྐོར་བའི་གནས་དེ་དུས་རྒྱུན་འཁོར་ལོ་དེ་གཡས་སྐོར་འཁོར་གྱི་ཡོད་ཡིན་པ་ལ་དྲག་པོའི་སྐབས་སུ་གཡོན་སྐོར་འཁོར་རྒྱུ་དེ་རེད། འཁོར་ལོ་བསྐོར་བའི་གནས། ད་སྔགས་བཟླ་བའི་གནས། ཕྲིན་ལས་མཛད་པའི་གནས་དང་སྔགས་བཟླ་བའི་གནས་ཡིན་གཅིག་པ་གཅིག་པ་རེད། ད་ཕྲིན་ལས་མཛད་ཡ་དང་སྔགས་འདོན་ཡ་མཉམ་དུ་ཡིན་ཙང་སྔགས་བཟླ་བའི་གནས་ཟེར་ན་འདྲ་ཕྲིན་ལས་མཛད་པའི་གནས་ཟེར་ན་འདྲ་གཅིག་པ་རེད། ད་ཨ་ལས་ཁྲོ་བཅུ་དེ་ག་མཛད་མེད་འགྲོ། ཁྲོ་བཅུ། ད་ཡང་ཁྲོ་བཅུ་གི་ལས་མཛད་ཡ་དེ་འདི་ཁ་ཐུག་ལ་མ་བྱུང་ནས། ད་འདི་ཤངས་ལ་མ་བྱེད་ཆོག་རེད། འདོན་པ་མང་པོ་འདྲ་མི་འདྲ་མ་བྱུང་ནས་ཤངས་ལ་མི་གེ་ཡ་མ་ར་ཐུན་བསྡད་ནས་ཐུན་དངོས་གཞི་ཡ་མ་ར་ཚོ་འདོན་པའི་སྐོར་ལ་རང་གཙོ་བོ་འཇིགས་བྱེད་བྱས་ནས་འཇིགས་བྱེད་ཀྱི་ཁྲོ་བོ་བཅུ་ལ་བཀའ་བསྒོས་ནས་ཞལ་བསྒྱུར་ཆོག་གི་རེད། འཁོར་ལོ་བསྐོར་ཆོག་གི་རེད། སྔགས་དེ་འཇིགས་བྱེད་ཀྱི་སྔགས་ཁོ་རེ་འབྲི་བ་རེད། བསྒྲུབ་བྱ་སྦ་ཆོག་གི་རེད། ཨ་ནི། གནས་གང་ལས་ཚོགས་དེ་སྒྲུབ་ཆོག་གི་ཡོད་རེད། ད་ཁ་སང་བཤད་ཡ་དེ་ནས་མར་བྱས་ནས་ཡ་ཁྲོ་བོ་བཅུ་གི་ལས་ཀ་རྫོགས་སོང་བ། ཁྲོ་བོ་བཅུ་དེ་གདུག་པ་ཅན་ཐམས་ཅད་ཚར་གཅོད་པའི་ཚུལ་གྱིས་འཁོད་པར་གྱུར། བདག་བསྐྱེད་གནང་སྟེ། ད་རང་ཉིད་གནོད་མཛེས་སུ་གནས་པ་ཡོངས་སུ་གྱུར་པ་ལ་རྡོ་རྗེ་སེམས་དཔའ་ཟེར་ཡོད་རེད། འཁོར་ལོ་དང་ཁྲོ་བོ་ཡོད་ཡོད་པ་ཡིན་པ་ཁ་སང་ནས་ཡོད་པ་ཞལ་ཚུར་གཟིགས་ནས་ཡོད་རེད་བ། འཁོར་ལོ་རྩིབས་དུས་ཚོད་ཆེན་པོ་དཔེ་ཐག་པ་ཐག་རིང་པོ་ཞེ་དྲག་གི་ཆེན་པོ་དགོས་ཀྱི་རེད། འཁོར་ལོ་སེར་པོ་ཡིན་པ། Yellow wheel. It's a yellow wheel. འཁོར་ལོ་སེར་པོ་བྱས་རྩིབས་དུས་ཚོད་སྐྲ་པོ་བྱས་རྣོ་པོ་བྱས་རྩིབས་ནས་ཕར་མེ་འབར་བསྡད་མཁན། And edges are very sharp. གཡས་སྐོར་གྱི་འཁོར་བསྡད་མཁན། And blazing with fire and turning clockwise. ད་རྩིབས་ལ་ཁྲོ་བོ་ཚུར་ནི་འཁོར་གི་མ་རེད། མར་མ་ཐུག་པར་གདན་འོག་བཞུགས་ཙང་ཁོ་ཁྲོ་བོ་འཁོར་གི་མ་རེད། ཁྲོ་བོ་ཞལ་ཕྱི་ལོགས་ལོག་ནས་དགྲ་བགེགས་བཏགས་པའི་སྐོར་དུས་ཁོ་གཡོན་སྐོར་གྱིས་འཁོར་ཡོང་གི་ཡོད་རེད། དགྲ་བགེགས་ཚོ་ཀྱི་རྩིབས་དེ་གི་བའི་རྩིབས་ནས་གང་ག་གི་བའི་རྩམ་པ་ཏག་ཏག་བཏགས་ནས་ཕར་ཞི་བྱེད་བཟོ་བཞག་གི་རེད། ད་ལས་མཛད་ཚར་སོང་ཁྲོ་བོ་ཞལ་ནང་ལོགས་གཟིགས་ནས་འཁོར་ལོ་འཁོར་བསྡད་གི་རེད། ད་འཁོར་ལོའི་ལྟེ་བ་དེ་ཡར་སྦོག་སྦོག་བྱས་མར་སྦོག་སྦོག་བྱས། འདི་ནང་ལོགས་ཕར་རྩིབས་འདི་ག་ཙི་བར་དུ་ཕར་སྟོང་པ་ཡོད་རེད། ཡང་འདུག་སྟོང་པ་བྱས་ཁོག་པ་སྟོང་པ་བྱས། ཡར་ཡར་ཡར་ཟེར་ཡར་ཡོད་རེད། མར་ཟེར་མར་བྱས་རྩིབས་གཉིས་ཀས་རྩིབས་ས་ལ་བཙུགས་བསྡད་པ་དང་ཡ་གི་བླ་རི་ལ་བཙུགས་རྩིབས་10་བྱས། ད་དཀྱིལ་ཏག་ཏག་དེ་ལ་རང་གནོད་མཛེས་བསྡད་ཡོད་རེད་དང་བསྡད་ཡོད་རེད་བ། ད་རང་ཉིད་གནོད་མཛེས་སུ་གནས་པ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་ཟེར་བྱས། ད་རང་གནོད་མཛེས་དེ་ཕར་རྡོ་རྗེ་སེམས་དཔའི་སྐུ་མདོག་དཀར་པོ་ལ་ཕར་བསྒྱུར་དགོས་རེད། དང་པོ་གཉིས་རང་འདྲའི་ཡོངས་ལ་ཁྱབ་ཟིན་ཏོ། ལ་འདུག་ལ་འདུག། ད་ཡང་དང་པོ་གཉིས་ཀྱི་རང་འདྲའི་ཡོངས་ལ་ཁྱབ་པ་ཕྱག་མཚན་མེད་པ་བྱས། ཡུམ་སྐུ་མདོག་དཀར་པོ་ཞལ་གསུམ་ཕྱག་དྲུག་བྱས། ད་གིན་གནོད་མཛེས་དེ་སྐུ་མདོག་ཆེ་སང་སང་ཡོད་རེད་དང་པའི་པ་ར་ཙི་ཡོད་རེད་བ། ད་རྡོ་རྗེ་སེམས་དཔའ་དེ་སྐུ་མདོག་ཆེ་སང་སང་བྱས། གནོད་མཛེས་ཕར་རྡོ་རྗེ་སེམས་དཔའ་རེད་སོང་རེད། གནོད་མཛེས། ད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དཀར་མཐིང་དམར་བའི་ཞལ་གསུམ་ཕྱག་དཀར་མཐིང་དམར་བྱས། རྩ་ཞལ་དཀར་པོ་གཡས་ཞལ་སྔོན་པོ་གཡོན་ཞལ་དམར་པོ་བྱས། ཞལ་གསུམ་ཕྱག་དྲུག་བྱས། དང་པོ་གཉིས་ཀྱིས་རང་འདྲའི་ཡོངས་ལ་ཁྱབ། ལྷག་མ་གཡས་གཉིས་རྡོ་རྗེ་དང་རལ་གྲི་གཡོན་གཉིས་ནོར་བུ་དང་འཁོར་ལོ་པདྨ་དང་རལ་གྲི་འཛིན་པ་བྱས། རེད་པས། ལ་རེད། རྡོ་རྗེ་དང་རལ་གྲི་ལའང་། རིན་པོ་ཆེ་དང་པདྨ། རྡོ་རྗེ་དང་། ལའང་། ལྷག་མ་གཡས་གཉིས་རྡོ་རྗེ་དང་རལ་གྲི། རལ་གྲི་གཡོན་གཉིས། གཡས་གཉིས་རིན་པོ་ཆེ་དང་པདྨ། རིན་པོ་ཆེ་དང་པདྨ། ལའང་། གཡས་གཉིས། རིན་པོ་ཆེ་དང་རལ་གྲི་མ་རེད་བ། རེད་མི་འདུག་རིན་པོ་ཆེ་གཡས་གཉིས་རིན་པོ་ཆེ་དང་པདྨ་འཛིན་པ་ཟེར། རྡོ་རྗེ་རེད་བ་དང་པོ། ལ་རེད། དང་པོ། གཡས་གཉིས་རྡོ་རྗེ་དང་། རལ་གྲི། རལ་གྲི་རེད་བ། གཡོན་གཉིས་ རིན་པོ་ཆེ་དང་པདྨ་བྱས། རིན་པོ་ཆེ་གཡོན་ལ་ཡོང་དགོས་ཡ་དེ་ཁྲོ་བོ་བཅུ་གཡས་ལ་ཡོད་རེད་དེ། ཁོང་གི་རྩ་བའི་ཕྱག་རང་རྟགས་ཀྱི་ཕྱག་མཚན་རྡོ་རྗེ་རེད་དེ། ཕྱག་དང་པོ་གི་ཁེལ་དེ་ཡིན་ཙང་ནོར་བུ་དེ་གཡོན་ངོས་ལ་འགྲོ་དགོས་བྱུང་བ་རེད། རྡོ་རྗེ་དང་རལ་གྲི་བྱས། རལ་གྲི་བྱས། གཡོན་གཉིས་ནོར་བུ་དང་པདྨ་བྱས། ད་ཕལ་ཆེར་རིགས་ལྔའི་ཕྱག་མཚན་རིགས་བཞིའི་ཕྱག་མཚན་ཚང་ཡོང་དགོས་རེད། འོ་དེ་འདྲ་བྱས་དེ་ཡོངས་སུ་གྱུར་པ་ལས་ད། རྡོ་རྗེ་སེམས་དཔའ་ཡོངས་སུ་གྱུར་པ་ལས་ཆོས་འབྱུང་དཀར་པོ་གྲུ་གསུམ་པ། ཆོས་འབྱུང་དཀར་པོ་གྲུ་གསུམ་པ། དཔེ་ཆའི་ནང་ལ་འདུག་གོང་སུ་ཡག་ཐུབ་རོགས། ཆོས་འབྱུང་དཀར་པོ་གྲུ་གསུམ་པ། གྱེན་དུ་འགྲེང་བ་འོག་ཏུ་ཕྲ་ཞིང་སྟོད་ཡངས་པ། ཆོས་འབྱུང་དཀར་པོ་གྲུ་གསུམ་གྱེན་དུ་འགྲེང་ཟེར་དུས་ཡར་ལུས་སུ་བསྡད་མཁན་ཅིག་རེད། ཡར་གྱེན་ལ་ཡར་ལངས་སྡོད་མཁན་ཅིག་རེད། ཆེན་པོ་གོ་བ་རེད། ཆོས་འབྱུང་ཆེན་པོ། བཀའ་ཡི་འཁོར་ལོ་སེར་པོ་དེའི་ལྟེ་བ་ཡངས་ཤིང་རྒྱ་ཆེ་བ་ཡོད་ཙང་ཆོས་འབྱུང་པ་ར་ཟེར་བྱས། ཆོས་འབྱུང་དེ་ཡང་འཁོར་ལོ་ལ་ཐུག་རྒྱུ་ཡོད་མ་རེད། འཁོར་ལོ་ལ་གཏུགས་ན་འཁོར་ལོ་འཁོར་དུས་ཆོས་འབྱུང་འཁོར་འགྲོ་གི་རེད། ཡང་མཉམ་དུ་འཁོར་འགྲོ་གི་རེད། ཆོས་འབྱུང་ཁ་ཁ་དེ་འཁོར་ལོ་མ་འཁོར་ལོ་འཁོར་ན་འཁོར་ལོ་བདག་བསྡད་གི་རེད། ཆོས་འབྱུང་བདག་ཤོར་གི་རེད། ས་མ་ཐུག་ཟེར་བྱས་སྟོང་པ་ཤེས་ར་ཁོ་གུ་ཡངས་པོ་ཡིན་ཙང་ཆོས་འབྱུང་དཀར་པོ་དེ་བས་མར་ཕྲ་པོ་ཡར་ཡངས་པོ། ད་གྱེན་དུ་འགྲེང་བ་འོག་ཏུ་ཕྲ་ཞིང་སྟོད་ཡངས་པ་ཟེར་བ་དེ་རེད་ད། ད་ཡང་ཆོས་འབྱུང་འབྱུང་ཚུལ་ནི་མ་གཏོགས་རེད་མ་སོང་། ད་གི་ཤོག་བུ་ཅི་ཡོད་ཤེས་ཡོང་། ནོ་ནོ་ཡོད། དེ་དགོས་མི་འདུག་མི་མང་བ་དང་། ཆོས་འབྱུང་དེ་ང་ཚོ་རྣལ་འབྱོར་མ་གི་ཆོས་འབྱུང་དེ། འདུག་བྱས་ནས་ཟུར་གསུམ། ཟུར་གསུམ་ནི་འདྲེས་བྱས་པ་རེད་བ། ཟུར་གསུམ། ད་ཟུར་བཞི་རེད་དེ་ཡང་གཉིས། ཟུར་གསུམ་གཉིས་རྩིས་བྱེད་དུས་ཟུར་དྲུག་ད་འོག་གི་ཟུར་དེ་བརྩིས་ན་ཟུར་བདུན་རེད་དེ་རེད། འོག་ཟུར་མ་བརྩིས་པ་རེད། Actually, རྣལ་འབྱོར་མ་བཞུགས་ས་ཆོས་འབྱུང་དེ་གྲུ་གསུམ་འདུག་བྱས་ཉིས་བརྩེགས་བྱས་ནས་ཡར་བྱས་མར་ཕྲ་པོ་ཡར། འདི་འདྲ་གདེངས་ཀ་ཆེ་བ་གྱེན་དུ་འགྲེང་། ད་རེས་འཇིགས་བྱེད་ཀྱི་ཆོས་འབྱུང་དེ་ལ་འོག་ཟུར་བརྩིས་ན་མ་གཏོགས་འགྲིག་གི་ཡོད་མ་རེད། ཁ་ཤས་ཀྱིས་གསུང་ཡག་ལ། ཟུར་གསུམ་འདི་འདྲས་བྱས་ནས། ད་ཟུར་གསུམ་ཆོས་འབྱུང་ཟུར་གསུམ་འདི་འདྲས་བྱས་དུས། ད་འོག་གི་ཟུར་གཅིག་བཞག་དགོས་ན་ཟུར་གཅིག་འོག་ལ་བསྟན་ན་ཟུར་གཉིས་སྒང་ལ་ཁེལ། དེ་འདྲ་ཟེར་གྱི་ཡོད་རེད། དེ་མ་རེད། ཟུར་གཅིག་འོག་ཟུར་བྱས་ན་ཟུར་གཉིས་སྟེང་ལ། So one point is below and the two on the top. དེ་མ་རེད་གསུངས། In this triangle. No. དེ་མ་རེད་གསུངས། No. དེ་ཡིན་ན་གཞལ་ཡས་ཁང་དེ་བར་དུ་བསྡད་དགོས་རེད་བ། ཟམ་པ་བཙུགས་པ་རེད་བ་བྱས། No. གཞལ་ཡས་ཁང་། No. ད་དུང་གཞལ་ཡས་ཁང་འདི་ན་སྒོམ་དགོས་རེད་བ། དེ་ན་གཞལ་ཡས་ཁང་སྒང་ལ་འདི་རེ་གཅིག་ནང་ལ་གཞལ་ཡས་ཁང་བསྡད་བསྡད་ན་གང་ཡིན་འདི་ཡིན་ཡོད་མ་རེད་བ། འདི་འགྲིག་གི་ཡོད་མ་རེད་གསུངས། འདི་ལས་ལྟ་བ་ཚོ་དམར་གཏོར་མགོ་གཞུག་ལོག་པ་ཚོ་ནང་བཞིན་ཡིན་གསུང་ཡ་དེ་ཏོག་ཙམ་ཡག་ག་ཡོད་རེད། དམར་གཏོར་མགོ་གཞུག་སྒྲུབ་པ་ཁུ་བ་བྲུས་པ་ནང་བཞིན་ཡིན་གསུང་ཡ་གཅིག་ཡོད་རེད། ཁུ་བ་དམར་གཏོར་གཏོར་མ་མར་མགོ་གཞུག་ལོག་ཁུ་བ་བྲུས། ཨ་ནི་ཟུར་གསུམ་བཅད། འདི་འདྲས་བྱས་ནས། No. རེད་བ། ཟུར་གསུམ་རེད་བ། You see here now there are three points. No. དེ་ལ་དགག་པ་ཡོད་མ་རེད། No. འགྲིག་གི་ཡོད་ཡིན་གྱི་རེད། ཡག་པོ་རང་རེད་དེ་ཡོད་མ་རེད། No. ཡག་པོ་མི་རེད་ཡ་ག་རེ་རེད་ཟེར་ན། ཟུར་གསུམ་བཅད། འོག་ཟུར་ནི་སྤང་ལས་སྐྱོང་བའི་ལྷ་ཚོགས་པད་མ་འོག་གི་ཟུར་བརྩི་དགོས་རེད། ད་ཟུར་བཞི་རེད་འགྲོ་རེད་ཡང་། So again, འོག་ཟུར་བརྩི་ན། ད་དེ་འདྲའི་ཆ་བཞག་ནས་འདོན་པ་འདོན་དགོས་མཁན་མང་པོ་ཡོད་རེད། དེ་སྐྱོན་རང་མེད་པ་ཡིན་ར། ད་གསང་འདུས་དང་འཇིགས་བྱེད་གཉིས་ཆ་ཆོས་འབྱུང་ནང་ལ་བསྡད་ཡག་དེ་གཅིག་པ་རེད། In the Guhyasamaja and Chakrasamvara. གཞལ་ཡས་ཁང་ཆོས་འབྱུང་ནང་ལ་ཡོད་དགོས་རེད། ད་ཆོས་འབྱུང་དེ་འདི་འདྲས་ཅིག་ཟེར་གྱི་ཡོད་རེད་ཡང་། ཟུར་གསུམ་བྱས། འོག་གི་ཟུར་གཅིག་བྱས། སྒང་ལ་ཟུར་གཉིས་བྱས་ནི་རེད། དཀྱིལ་དེ་ཕར་སྒོར་སྒོར་བྱས། དཀྱིལ་དེ་སྒོར་སྒོར་ནི་འདྲ་ཡིན་པ་རེད། So there are three. ད་འདིར་ཡག་ཤོས་དེ་རེད། འདི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གསང་བ་འདུས་པའི་རྩ་རྒྱུད་གླེང་གཞི་སྐབས་སུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་བདག་པོ་རྡོ་རྗེ་བཙུན་མོ་བྷ་ག་ལ་བཞུགས་སོ། བཙུན་མོའི་བྷ་ག་གི་དབྱིབས་དང་འདྲ་བའི་ཆོས་འབྱུང་གི་ནང་དུ་བཞུགས་ཟེར་ཙང་བྷ་ག་དབྱིབས་འདི་རེད་ཀྱི་ཡོད་རེད་ད། འོ་ད་འདི་བྱས་ཡ། ད་ཕྱི་དཀར་པོ་ནང་དམར་པོ་རེད། ཆོས་འབྱུང་དཀར་པོ་གྲུ་གསུམ་པ་གྱེན་དུ་འགྲེང་ཞིང་འོག་ཏུ་ཕྲ་བ། གྱེན་དུ་འགྲེང་ཡར་ལངས་སྡོད་མཁན། གྱེན་ལ་ཡར་ལངས་སྡོད་མཁན། It is standing. འོག་ཕྲ་པོ་ཁ་དེ་ཆེན་པོ། གྱེན་དུ་འགྲེང་བ་འོག་ཏུ་ཕྲ་ཞིང་སྟོད་ཡངས་པ། འོག་ལ་ཕྲ་པོ་སྟོད་དེ་ཡངས་པོ་གུ་ཡངས་པོ། དཔེ་ཆ་ནང་ལ། ཞྭ་མོ། སྒོང་ཞྭ། འདི་རེད། སྒོང་ཞྭ་ངོ་ཤོག་འདུག་པ་རེད་ཟེར་ཡོད་རེད། ཞྭ་མོ། ད་ང་རང་ཚོ་པན་ཆ་ན་རིང་གོན་ཡག་ཡིན་ན་ཞྭ་ལག་མེད་པ། མར་ངོ་ཤོག་ལོག་བཞག་པའི་བཟོ་འདྲ་ཟེར་རེད། ད་འདི་རེད་གི་རེད་བ། ད་ཆོས་འབྱུང་འདི་ཆེན་པོ་བྱས་ས་ཕི་གི། གནམ་ལྕགས་ཀྱི་འཁོར་ལོའི་ལྟེ་བའི་དཀྱིལ་དེ་ཡར་ཡར་ཚད་ཡར་བྱས། ཆོས་འབྱུང་གི་སྐེད་པ་དེ། གནམ་ལྕགས་འཁོར་ལོ་གི་དཀྱིལ་ཏག་ཏག་སྐེད་པ་ཚང་ལ་ཁད་པ་རུ་གཅིག་གིས་ཆེན་པོ་བྱས། ད་འོག་ཟུར་ནི་སྤང་ལས་བྱུང་བའི་སྣ་ཚོགས་པདྨ་ཟེར། ད་ཆོས་འབྱུང་དེ་ཐོག་མ་གཞལ་ཡས་ཁང་བྱེད་ཡག་གི་ཐོག་མ་རེད། སྲུང་འཁོར་རེད་བ། ད་གི་དེ་སྲུང་འཁོར་རེད། ད་ཆོས་འབྱུང་འགོ་བཙུགས་དུས་གཞལ་ཡས་ཁང་འགོ་བཙུགས་ཡོང་བ་རེད། གཞལ་ཡས་ཁང་ཆོས་འབྱུང་ལ་བྱེད་ཡག་དེ་འཇིགས་བྱེད་ལ་མ་གཏོགས་གཞན་པ་ལ་ཡོད་མ་རེད། གསང་བ་འདུས་པ་ལ་ཆོས་འབྱུང་ཡོད་རེད་དེ་ཆོས་འབྱུང་ས་ཡོད་པའི་སྲུང་འཁོར་ཁ་ཐུག་ལ་བཅད་ནས་གཞལ་ཡས་ཁང་གཤམ་ལ་རེད། མ་གཞི་ཡོད་རྒྱུ་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་ཁྱད་ཆོས་སུ་གལ་མེད་མི་འདྲ། ད་འཇིགས་བྱེད་ལ་ཆོས་འབྱུང་དེ། རྡོ་རྗེ་སེམས་དཔའ་ལས་བཅད་པ་དེ་ཡིན་ཙང་སྦྱིན་སྲེག་བསྒྲགས་དུས། ཡང་རྡོ་རྗེ་སེམས་དཔའ་ལས། ཐབ་དེ་རྡོ་རྗེ་སེམས་དཔའ་ལས་བཅད་དགོས་པ་དེ་གཤིན་རྗེ་གཤེད་ཀྱི་ཁྱད་ཆོས་ཡིན་ཅེས་པ་རེད། This point གསང་དང་རྡོ་རྗེ་ལས་རྡོ་རྗེ་འཛིན་པ་དཀར་པོ། ཁ་ན་དམར་བའི་ཞལ་དང་ཕྱག་རེ་བ་དང་པོ་གཉིས་རང་རིག་ལ་འཁྱུད། གཡས་འོག་མ་གཉིས་རྡོ་རྗེ་དང་རི་རི། གཡོན་རིན་པོ་ཆེ་འོག་མ་གཉིས་རིན་པོ་ཆེ་དང་པདྨ་འཛིན་པ་ཞུ་བ་ལས་བྱུང་བ་ཡེ་ཤེས་ཀྱི་ཐབ་ཁ་དོག་དཀར་པོ་གཡས་ནུབ་པ་ཟེར་བ་རེད་བ། བྱས་ཙང་སྦྱིན་སྲེག་ཞལ་གྱི་དབང་གསུམ་སྦྱིན་སྲེག་གང་ཡིན་ནའི་འཇིགས་བྱེད་སྦྱིན་སྲེག་ཡིན་ཕྱིན་ཆད་རྡོ་རྗེ་སེམས་དཔའ་ལས་བཅད། རྡོ་རྗེ་འཛིན་པ་ལས་བཅད། རྡོ་རྗེ་འཛིན་པ་དང་རྡོ་རྗེ་སེམས་དཔའ་གཅིག་པ་རེད། བཅད་དགོས་རེད། གཞན་པ་ཚོ་ཡོད་མ་རེད། ད་འོག་ཟུར་ནི་སྤང་ལས་བྱུང་བའི་སྣ་ཚོགས་པདྨ་ཟེར་ཡ། འོག་ཟུར་འདི་རེད་ད། འོག་གི་ཟུར། སྟེང་གི་ཟུར་གཉིས་འོག་གི་ཟུར་བཅད། ད་འོག་གི་ཟུར་ནང་ལ་ཡི་གེ་པཾ་སེར་པོ་གཅིག་ཡི་གེ་པཾ་གཅིག་ཡར་ཐོན་ཡོང་ནས་སྐེད་པ་ཚང་ཙེ་ལ་དེ་པཾ་དེ་ཁ་ཕྱེ་མེ་ཏོག་པདྨ་རེད། མེ་ཏོག་པདྨ་ཁ་ཕྱེ་པདྨ་ཆེན་པོ་གཅིག་བྱེད་དགོས། ད་ཆོས་འབྱུང་ཆེན་པོ་ཡོད་ཙང་པདྨ་ཆེན་པོ་དགོས་ཀྱི་རེད་བ། པཾ་གི་སྣ་ཚོགས་པདྨ་ཆེ་ཆུང་ག་འདྲ་ཅིག་དགོས་རེད་ཟེར་ན། ད་རྒྱུ་རྡོ་རྗེ་འཇིགས་བྱེད་དེ་གཟུགས་པོ་ཆེ་ཆུང་ལ་དཔག་པའི་གཞལ་ཡས་ཁང་དགོས་ཀྱི་རེད་བ། རྡོ་རྗེ་འཇིགས་བྱེད་ང་རང་ཚོ་མི་ཚེ་གཅིག་ཡིན་ན། ལུང་པ་20་ཐམ་པ་ཡོད་རེད། འདབ་མ་20་དེ་ག་གྲོད་ཁོག་ངོ་རེད། པདྨའི་ཞལ་ཁ་ལ། ཏོག་མོ། ལྟེ་བ་འདུག་བས། གེ་སར། ལྟེ་བ་འདུག་བས། ལྟེ་བ་ལེ་ལེ་འདུག་བས། འོ་ཡ། འདི། འདབ་མ་རིང་པོ་ལྟེ་བ་ཆུང་ཆུང་ཅིག་ལས་མི་འདུག་སྟེ། སྣ་ཚོགས་པདྨ་ལྟེ་བ་དེ་ཆེན་པོ་ཡོད་རེད། ལྟེ་བ་དེ་འདི་མཐའ་ནས་འདི་ཕར་མཐའ་བར་དུ་འདོམ། ད་ལྷ་ཆེ་ཆུང་ལ་དཔག་པའི་ལྷ་རང་གི་འདོམ་པ་20་ཐམ་པ་ཡོད་རེད། འདི་རྒྱ་ཆེ་ཆུང་། འདི་ལེ་ལེ་དེ། ཨ་ལེ་དེ་དཀྱིལ་དེ། ལྟེ་བ་རེད་བ། པདྨའི་ལྟེ་བ། འདི་འདི་ལྟེ་བ་ཡང་ཡོད་ཁ་འདི། ད་འདབ་མ་དེ་ཕལ་ཆེར་འདོམ་ཕྱེད་ཙམ་འདོམ་ཕྱེད་ཙམ་ཡོད་དགོས་མདོག་ཁ་པོ་ཡོད་རེད་དེ་ཚད་ངེས་བཟུང་ཡོད་མ་རེད། འདབ་མ་ལ་ཁྲུ་གསུམ་བྱས་པའི་ལུགས་སྲོལ་ཡོད་རེད། ཐིག་བཏབ་དུས། ཐིག་དང་ལྷུང་ཆ་གཉིས་ལ་ཁྱད་པར་ཡོད་རེད། ཐིག་བཏབ་དུས་འདབ་མ་ཁྲུ་གསུམ། རྡོ་རྗེ་ར་བ་ཆ་ཆུང་གཅིག་བཞག་ཡག་དེ། རྡོ་རྗེ་ར་བ་ད་དགུང་ཡོང་དུས་ས་ཕྱི་ལོགས་སླེབས་ནོ། ཆོས་འབྱུང་མི་དགོས་ས། འཁོར་ལོ་འགྲོ་བཀའ་ཡི་འཁོར་ལོའི་ཕྱི་ལོགས་ལ་རྡོ་རྗེ་ར་བ། བྲིས་པའི་སྐོར་དུས་ཨ་ནི། པདྨའི་མཐའ་ལ་རྡོ་རྗེ་ར་བ་བྲིས་ཡག་གི་ས་ཆ་རྡོ་རྗེ་ཕྲེང་བ་བྲིས་ཤག་རེད། དེ་རེད་མ་གཏོགས་བྲིས་ཆ་དང་ལྷུང་ཆ་གཉིས་ཁ་ཁ་རེད། ཁ་ཁ་ཡིན་ཙང་ད་འདབ་མ་དེ་པདྨ་སྡོང་པོ་ལ་དཔག་ཚོད་ཅིག་གི་ཆེད་དུ་ཅིག་དགོས་ཀྱི་རེད་བ། ཁྲུ་གསུམ་ངེས་པར་དུ་དགོས་ཀྱི་རེད། དགུ་ཚད་ཅིག་མ་བྱས་ན། དགུ་ཚད་ཅིག་བྱས་ན་ཞེང་ཁ་རིང་ཐུང་དང་འདོམ་པ་གང་རེད། ལྷ་ཆེན་པོ་ཡིན་ན་འདོམ་པ་རིང་པོ་ཡོང་གི་རེད། ལྷ་ཆུང་ཆུང་གོང་གི་ཡིན་ན་འདོམ་པ་ཐུང་ཐུང་ཡོང་གི་རེད། ད་སྣ་ཚོགས་པདྨ་འདབ་མ་64་རེད། འདི། No. ཆོས་འབྱུང་ནང་ལོགས་ཆེན་པོ་དེ་ལ་འདབ་མ་64རེད། སྣ་ཚོགས་པད་མ་ཡིན་ཙང་འདབ་མ་64དེ་ཕྱོགས་བཞི་འདབ་མ་དམར་པོ་དེ་ལ་འདབ་མ་དམར་པོ་བཞི་བཞི་མ་རེད། བརྒྱད་རེ་བརྒྱད་རེ་བརྒྱད་རེ་བྱས་ན་མ་རེད། ཕྱོགས་བཞི་འདབ་མ་འདི་རེད་བ། བརྒྱད་བཞི་32རེད་བ། བརྒྱད་རེ་བརྒྱད་རེ་དམར་པོ་འདི། ཕྱོགས་བཞི་ལ་འདབ་མ་བརྒྱད་རེ་བརྒྱད་རེ་དམར་པོ་བྱས། ད་མདུན་དེ་ལ་ཤར་ཟེར་དགོས་རེད། ཤར་དང་ལྷོ་བར་དུ་གི་འདབ་མ་བརྒྱད་དེ་སེར་པོ་བྱས། ནུབ་དང་བྱང་བར་དུ་གི་འདབ་མ་བརྒྱད་དེ་སེར་པོ་བྱས། མེ་ལོང་གཉིས་སེར་པོ་བྱས། ལྷོ་ནུབ་ཀྱི་འདབ་མ་བརྒྱད་དེ་ལྗང་གུ་བྱས། བྱང་ཤར་གྱི་འདབ་མ་བརྒྱད་དེ་ནག་པོ་བྱས། འོ་ཡ། ཕྱོགས་བཞི་འདབ་མ་དམར། མེ་ལོང་གཉིས་སེར། བདེན་བྲལ་ལྗང་། དབང་ལྡན་ནག་དེ་འདྲ་བྱས་ནས་ཆོག་གི་རེད། ཡང་ཕྱོགས་གཅིག་བྱེད་དུས་ཕྱོགས་བཞི་འདབ་མ་རེ་རེ་དམར་པོ་བྱས། ད་མཚམས་བཞི་གི་འདབ་མ་དེ་ལ་མེ་ལོང་གཉིས་སེར། བདེན་བྲལ་ལྗང་། དབང་ལྡན་ནག་བྱས། ད་དེ་ནས་དབང་ལྡན་ཚང་གི་འདབ་མ་ནག་པོ་དེ་ཁྲིད་དེ་ནས་དཀར་སེར་དམར་ལྗང་སྔོ། དཀར་སེར་དམར་ལྗང་སྔོ། དཀར་སེར་དམར་ལྗང་སྔོ། འཁོར་ག་ཚད་ཡོད་ཡོད་དེ་བ་འདུག་སེ་དེ་འགྲོ་ཡ་དེ་ཏོག་ཙམ་ཁུངས་དག་པ་ཡོད་རེད། དཀྱིལ་འཁོར་ཚོན་གཏོང་མཁན་ལྷ་བཟོ་བ་ཚོ་གི་ཡིན་ན་ནི་འདབ་མ་འདི་བྱེད་ཀྱི་རེད། འདབ་མ་གཅིག་མཐའ་ལ་དམར་པོ། གཅིག་ལྗང་གུ། གཅིག་སྔོན་པོ། གཅིག་ལྗང་གུ་བྱས། སྔོན་པོ་གི་གཅིག་འདབ་མ་ཉིས་བརྩེགས་ཉིས་བརྩེགས་བྱས། སྔོན་པོ་གཅིག་དེ་དམར་པོ་བྱས། ལྗང་གུ་གཅིག་དེ་སེར་པོ་བྱས་ནས་ལི་ཁྲི་བྱས་ནས་འོ་དེ་འདྲ་ཤ་སྟག་བརྩམས་བཞག་གི་རེད། དེ་སྙིང་རྗེ་པོ་ཡོད་རེད། མཛེས་ཚོན་རེད། ད་དེ་ལྷ་རིས་པ་ཚོ་རེད་བ། ལྷ་རིས་པ་ཚོ་རེད། དེ་ཚོན་འགྲོ་རེད། ཚོན་འགྲོ་དེ་ཆོག་གི་ཡོད་ཀྱི་རེད། དགོངས་ནས་དགོངས་དོན་ལ་མི་ཆོག་ཟེར་ཡ་ཅི་མི་འདུག་དེ་ངས་ཡག་པོ་ཞིག་མགོ་ཚོས་མ་སོང་། ངས་ཡག་པོ་ཞིག་གོ་མ་སོང་། ག་འདྲ་སོང་། འདབ་མ་སྔོན་པོ་རེ་རེ་དང་དམར་པོ་རེ་རེ་བརྩམས། ཨ་ལས་སྔོན་པོ་རེ་རེ་དང་ནོར་སོང་། ནོར་སོང་། འདབ་མ་སྔོན་པོ་དེ་སྒང་ལ་འདབ་མ་དམར་པོ། སྔོན་པོ་དང་ལྗང་གུ་རེ་རེ་བརྩམས་ཟེར། སྔོན་པོ་དེ་སྒང་ལ་འདབ་མ་ཆུང་བ་དམར་པོ་ཅིག་བཞག་ཉིས་བརྩེགས་ཉིས་བརྩེགས་བཟོ། ཕྱི་ནང་བྱས། ལྗང་གུ་དེ་སྒང་ལ་ལས་དབང་རེ་རེ་བཞག་ཚོན་གྱི་འགྲོ་སྟངས་དེ་རེད། ལྟེ་བ་དེ་ལྗང་གུ་རེད། And the heart of the འདབ་མ་20དེ the flower is, no, it's green. འདབ་མ་20ཐམ་པ་དེ་ལྗང་གུ་རེད། No. ཞེང་ཁ་ཆེན་པོ་དེ། ད་དེ་མཚམས་ལ་གེ་སར་ཅིག་ཡོད་རེད། ལྟེ་བ་དང་འདབ་མ་གཉིས་འཕྲད་མཚམས་དེ་ལ་ཡང་ཁོ་རང་འགྲོ་གི་ཅིག་ཁོ་རེ་དེ་སྤུ་འདྲ་པོ་དེ་རིང་བ་ཅིག་ཡོད་རེད། རིང་བ་སེར་པོ་ཅིག་འདུག་བསྐོར་ཡོད་རེད། དེ་ལ་གེ་སར་ཟེར་གི་རེད། ད་དེ་སྣ་ཚོགས་པད་མ་འགྲོ་སྟངས་དེ་བྱས། འགྲིག་སོང་། ལ་རེད། ལ་འགྲིག་སོང་། ད་ཐིག་ཚད་ཆ་ཚད་བཤད་དེ་ནི་ངེས་ནི་ངེས་གི་མ་རེད། གཞལ་ཡས་ཁང་ལམ་ཙམ་བློ་ལ་མ་ཤར་ནི་མི་འགྲིག་རེད། ཏོག་ཙམ་བཤད་དགོས་རེད། ཞིབ་ཕྲ་བཤད་ཡག་ནི་ཨ་ལི་ནི་ག་ཕྱི་ད་ཤིང་འདྲ་པོ་དེ་འདྲ་གི་བཟོ་ནི་ཅིག་བསྟན་རྒྱུ་བཟོ་དགོས་པ་ཡིན་ཅེས་མེད་ང་ལ་ད། ད་གཞལ་ཡས་ཁང་གི་འོག་གི་རྩིག་པ་དེ་ཅིག་བཤད་ན་ཨ་ལི་ངས་ལ་ཨ་ནི་སང་ཉིན་བཤད་ཆོག་འོག་གི་རྩིག་པ་གྲུ་བཞི་ཅིག་ཡོད་རེད། རྩིག་པ་སྔོན་པོ་རེད། སྔོན་པོ་གཅིག་གི་རྡོ་རྗེ་གི་ལྟེ་བ་རེད། སྣ་ཚོགས་རྡོ་རྗེ་གི་ལྟེ་བ། པདྨའི་སྒང་ལ་སྣ་ཚོགས་རྡོ་རྗེ་ཟེར་འདུག་བ། སྣ་ཚོགས་འོད་ཟེར་ནི་བྱུང་བ་སྤང་ལས། འོད་ཟེར་ནི་སྤང་ལས་བྱུང་བ་སྣ་ཚོགས་པདྨ། ཨ་ནི་ག་རེ་ཟ། དེ་ཡི་ལྟེ་བ་ཧཱུྃ་ལས་བྱུང་བའི་སྣ་ཚོགས་རྡོ་རྗེ། ད་སྣ་ཚོགས་རྡོ་རྗེ་དེ་རེད། སྣ་ཚོགས་རྡོ་རྗེ་དེ་ལ་སྣ་ཚོགས་རྡོ་རྗེ་རྒྱ་གྲམ། འདིར་བྲིས་བཞག་འདུག་བ། དེ་འདྲའི་རེད་དེ། འདི་ལ་ལྟེ་བ་དེ་སྒོར་སྒོར་བཟོ་འདུག་གོ། ད་ལྟེ་བ་ཆེན་པོ་བྱས་གྲུ་བཞི་བཟོ་དགོས་རེད། ད་རིང་གཞལ་ཡས་ཁང་གི་གདན་དེ་དེ་སྒང་ལ་གཞལ་ཡས་ཁང་དེ་དགོས་རེད་བ། དེ་ཙང་ལྟེ་བ་དེ་གྲུ་བཞི་བཞུགས་ཁྲི་ནང་བཞིན་བྱས། ར་སྐོར་དེ་བཞི་པོ་དེ་འདི་ཕར་ར་སྐོར་བྱས། དེ་ཕར་ར་སྐོར་བྱས་པ། རྡོ་རྗེ་གི་རྭ་བཞི་པོ་དེ་འདི་འདྲའི་ཕར་ཐོན་དགོས་རེད། ལྟེ་བ་དེ་སྔོན་པོ་རེད། ལྟེ་བ་དེ་ལ་ཕྱོགས་གཅིག་ནས་འདུག་སེ། ཤར་མཐའ་ནས་ནུབ་མཐའ་བར་དུ་ཞེང་ཁ་ཆེ་ཆུང་འདོམ་པ་12ཡོད་རེད། ད་ཡང་ད་ག་ནང་བཞིན་འདོམ་པ་12་12བྱས་གྲུ་བཞི་ཏག་ཙི་ག་ཡོད་རེད། ཡར་མར་ཐོད་ལོས་བྱས་ནས་འདོམ་པ་ལྔ་ལྔ་ཡོད་རེད། འོ་ད་གྲུ་བཞི་ལྷིང་ལྷིང་གཅིག་གི། ད་སང་ཉིན་དེ་ལ་བཤད་ཡ་དེ་སྣ་ཚོགས་རྡོ་རྗེ་དེ་རྡོ་རྗེ་ར་སྐོར་དུ་ཕྱོགས་བཞི་གི་ཀ་ལ་རེད། དེ་ཡིན་ཙང་འདི་གཅིག་དེ་རྡོ་རྗེ་ར་སྐོར་གཅིག་བྱས། གཡས་ནས་གཅིག་ཚུར་འགུག་གཡོན་ནས་གཅིག་འགུག་མདུན་ནས་གཅིག་འགུག་འོག་ནས་གཅིག་འགུག་ད་ག་ནང་བཞིན་ཕྱོགས་སོ་སོ་བྱས། ད་དེ་ནས་མར་བབས་འགྲོ་སར་སྐས་འཛེག་བཙུགས་དགོས་རེད། སྐས་འཛེག་མེད་ན་མཆོང་རྒྱག་རྒྱག་ཐུབ་ཀྱི་མ་རེད། འདོམ་པ་5ལ། ད་དེའི་ཐོག་ལ་ཁོ་རང་འདོམ་པ་12་ཡོད་ས་ནས་ཕྱོགས་རེར་འདོམ་པ་གཉིས་གཉིས་ཕར་ལྷག་བཅུག་ནས། ཨོ། དེའི་ཚང་དེ་འདི་རེད། རྩིག་པ་བརྩིགས་ནས་ཡར་གཞལ་ཡས་ཁང་བཟོ་དགོས་རེད། ཨོ་ཡ། ད་དེ་སང་ཉིན་ང་ཚོ་གྲ་ལི་ཁྲི་མོ་གཅིག་བཤད་ས་རག་ནས་བཤད་རྒྱུ་བྱས། ཨ་ལི་ཁོས་ཆུ་བཏང་ཚར་སོང་སྟེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་འཁོར་བ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། མེ་ཏོག་དྲི་མ་རི་རབ་ལྷུན་གྱིས་ཉེ་བར་བརྒྱན་པ་དེས། སངས་རྒྱས་ཞིང་དུ་སྨོན་པའི་བསྔོ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག།